ས་བཅད་བཞི་པ། ཞི་གནས་ཀྱི་ཉེས་པ་སྤོང་བའི་ཡན་ལག་ཞི་གནས་དང་ཉེས་པ་སྤོང་བའི་ཡན་ལག་ཟེར་དུས་ཞི་གནས་ལ་བར་ཆད་བྱེད་མཁན་གྱི་སྐྱོན་སྤོང་བའི་ཡན་ལག་བཤད་པ་ལ་རྩ་བའི་ས་བཅད་བཞི་སྟེ། སྤང་བྱ་ངོས་བཟུང་བ། གཉེན་པོ་བཤད་པ། གཉེན་པོའི་བྱེད་པ་བཤད་པ། ཤེས་བྱེད་ཀྱི་ལུང་དགོད་པ་བཞི་ཡོད་པའི་ནང་ནས་གཉིས་པ་གཉེན་པོ་བཤད་པའི་སྐབས་རེད། ད་ཞི་གནས་སྒོམ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དྲུག་བཤད་པ་རེད། ལེ་ལོ་ཟེར་འདྲ་བོ། དེ་ནས་བརྗེད་པ། དེ་ནས་བྱིང་བ་རྒོད་པ། མི་རྩོལ་བ་རྩོལ་བ་ཟེར་ན་ཞི་གནས་སྒོམ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་བརྒྱད་བཤད་པ་རེད། དེའི་ཁ་གཏད་ལ་གཉེན་པོ་བརྒྱད་ཡོད་རེད། དེ་བཤད་པ་ལ་གཉེན་པོ་བཤད་པ་ཟེར་བ་རེད། གཉེན་པོ་བཤད་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་རྒྱས་པར་བཤད་པའི་སྐབས་སུ། དྲན་པ་ནི་ད་ལྟའི་གཉེན་པོ་གཅིག་རེད། དམིགས་པ་བརྗེད་པའི་གཉེན་པོ། དེ་ནས་སྟེར་བ། གཉེན་པོ་བརྒྱད་ནང་ནས་དྲན་པ་ཟེར་མཁན་དེ། དམིགས་པ་བརྗེད་པའི་གཉེན་པོ་ཟེར་ན། ཞི་གནས་ཀྱི་དམིགས་པ་བརྗེད་པའི་ཁ་གཏད་རེད་ཟེར་བ་རེད། མདོར་ན། ཞི་གནས་སྒོམ་པའི་སྐབས་སུ། དམིགས་ཡུལ་དེ་བརྗེད། ཞི་གནས་སྒོམ་པའི་སྐབས་སུ། དམིགས་ཡུལ་གང་གི་སྟེང་དུ་སེམས་བཞག་གི་ཡོད་ན། དམིགས་ཡུལ་བཞག་ས་དེ་བརྗེད་སོང་ན་ལམ་སང་ཨ་ནི་དམིགས་པ་འདི་ཡིན་ཟེར་དྲན་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་ལྔ་པ་དེ་རེད། ད་ག་ཚོད་དེ་གཉེན་པོ་ལྔ་པ། ད་གཉེན་པོ་དྲུག་པ་རེད། ཤེས་བཞིན་ནི་བྱིང་བ་དང་རྒོད་པའི་གཉེན་པོ་སྟེ་ཟེར་བ་རེད། ཤེས་བཞིན་ཟེར་མཁན་དེ་ཞི་གནས་དངོས་ལ་བར་ཆད་བྱེད་མཁན་གྱི་སྐྱོན། བྱིང་བ་ཟེར་བ་དང་རྒོད་པ་ཟེར་བ་གཉིས་ཀྱི་གཉེན་པོ་དེ་ཁ་གཏད་རེད་ཟེར་བ། ད་བྱིང་བ་ཟེར་ན་སེམས་མི་གསལ་བ་ལ་ཟེར་གྱི་རེད། རྒོད་པ་ཟེར་ན་སེམས་འཁྱམས་སོང་བ་ལ་ཟེར་གྱི་རེད། དེ་དམིགས་པ་མི་གསལ་བ། ད་བྱིང་བ་ཟེར་ན་དམིགས་པ་དེ་གསལ་བ་མེད་པ་ཆགས་པ། ཁ་སང་གི་རྨུགས་པ་ཟེར་བ་དེ་གཅིག་པ་རེད། བྱིང་བ་རྨུགས་པ། དེ་མཚམས་མཚམས་ལ་ཞི་གནས་ཀྱི་སྐྱོན་ལྔ་བཤད་ཀྱི་རེད། དེ་དུས་སྐབས་ལ་བྱིང་རྒོད་གཉིས་པོ་དེ་གཅིག་ཏུ་བརྩི་འགྲོ་གི་རེད། ད་ལྟ་འདིའི་སྐབས་སུ་དྲུག་གསུངས་འདུག་བ། གཅིག་པ་རེད། དོན་དག་རྒྱས་བསྡུས་མ་གཏོགས། ཨ་ནི་ཤེས་བཞིན་ཟེར་མཁན་དེ་ད་གཉེན་པོ་ཤེས་བཞིན་རེད། འདི་ཞི་གནས་ཀྱི་དངོས་གཞི་ལ་བར་ཆད་བྱེད་མཁན་གྱི་སྐྱོན་ཡོད་ན་མེད་ན་བྱིང་བ་དང་རྒོད་པ་གཉིས་ཀྱི་གཉེན་པོ་རེད་ཟེར། ག་རེ་ཟེར་ན། དེས་བྱིང་བ་དང་རྒོད་པ་ཡང་། རྒོད་པ་ཡང་དག་པར་རྟོགས་ཟེར་དུས། དེས་ཟེར་ན་ཞི་གནས་དེས་བྱིས་པ་མ་རེད། འདི་ལ་བྱིང་ཚབ་ལ་ས་ཡོད་ན་མ་དག་པ་རེད། ཨ་ནི་བྱིང་ང་ཅིག་ང་རེད། ཨ་ནི་ཞི་གནས་དེས་བྱིང་བ་དང་རྒོད་པ་གཉིས་པོ་ཡང་དག་པར་རྟོགས་ཟེར་ན་ཧ་གོ་ནས། བྱིང་བ་ཤེས་བཞིན་དེས་རང་ལ་བྱིང་བའི་སྐྱོན་དང་རྒོད་པའི་སྐྱོན་བྱུང་སོང་ན་ཡང་དག་པར་རྟོགས་ཟེར་ན་བྱུང་བ་ཧ་གོ་ནས། ཨ་ནི་ཡང་བསྐྱར་སྤོང་བ་ལ་དེ་ནས་འཇུག་འགྲོ་གི་རེད་ཟེར་བ་རེད། ད་ཤེས་བཞིན་དེས་རང་ལ་བྱིང་བའི་སྐྱོན་དང་རང་ལ་རྒོད་པའི་སྐྱོན་བྱུང་སོང་ན་ཡང་དག་པར་རྟོགས་ཏེ། ཤེས་བཞིན་དེས་ཧ་གོ་ནས་ཨ་ནི་བྱིང་བ་དང་རྒོད་པ་གཉིས་སྤོང་བ་ལ་འཇུག་འགྲོ་གི་རེད་ཟེར་བ་རེད། ད་འདི་གི་དེ་ནས་འདིར་བ་ག་སོ་རེད། བྱིང་རྒོད་གཉིས་ཀྱི་གཉེན་པོ་བཤད་པ་རེད། ད་དེ་ནི་དེ་སྐྱོན་དྲུག་པ་དེ་མི་རྩོལ་བ་ཟེར་དེ་རེད། མི་རྩོལ་བ། ནམ་རྒྱུན་ང་རང་ཚོ་ཡང་སློབ་སྦྱོང་ལ་འདི་སྐྱོན་དྲུག་དེ་ཏན་ཏན་ཡོད་རེད། ལེ་ལོ་ཟེར་ན་སྦྱང་སྙིང་མ་བྲོ་བའི་སྦྱང་སྙིང་མ་བྲོ་བ། དེ་ནས་སྦྱང་ཡས་དེ་བརྗེད་སོང་བ། དེ་ནས་སྦྱང་ཐུབ་ས་མ་རེད་བསམ་པ་དེ་བྱིང་བ། སེམས་ག་ས་གར་འཁྱམས་པའི་རྒོད་པ། མི་རྩོལ་བ་ཟེར་ན་བརྩོན་འགྲུས། དེ་ནས་མ་བྱས་པ། རྩོལ་བ་ཟེར་ན་བརྩོན་འགྲུས་ཧ་ཅང་བྱས་དྲགས་ནས་ནད་པ་ཆགས་པ་ལྟ་བུ། འདི་སློབ་སྦྱོང་བྱེད་པའི་སྐབས་ལ་ཡོད་རེད། སྒོམ་རྒྱག་པའི་སྐབས་ལ་ཡོད་རེད། ད་ལྟ་འདི་ཞི་གནས་སྒོམ་པའི་སྐབས་རེད། ཨ་ནི་དེ་ག་ད་སྐྱོན། དེ་སྐྱོན་ལྔ་པ་མི་རྩོལ་བ་ཟེར་ཏེ་མི་རྩོལ། མི་རྩོལ་བ་ཟེར་ན་བྱིང་བ་དང་རྒོད་པ་རབ་ཏུ་ཞི་བའི་དུས་ན་ཟེར་ན། དེ་ནས་བྱིང་བ་དང་རྒོད་པ་རབ་ཏུ་ཞི་བའི་དུས་ན་སྟེ། རང་ལ་བྱིང་རྒོད་ཀྱི་སྐྱོན་བྱུང་བའི་སྐབས་སུ་ཟེར་བ་རེད། དེ་ནི་ བྱིང་རྒོད་ཀྱི་སྐྱོན་དེ་ཚོ་མེད་པར་བཟོ་ཡས་ཀྱི་ཐབས་ཤེས་མ་བྱས་ན། དེ་འདྲ་དེ་མི་རྩོལ་བའི་ཉེས་པ་ཟེར་ན། ད་ཞི་གནས་སྒོམ་པའི་སྐབས་ཀྱི་སྐྱོན་དེ་ནི་དྲུག་པ་མི་རྩོལ་བ་ཟེར་མཁན་དེ་རེད་ཟེར་བ་རེད། ད་བྱིང་བ་རྒོད་པ་རབ་ཏུ་མི་ཤེས་པ། བྱིང་རྒོད་གཉིས་བྱིང་སོང་ན་སེམས་དེ་ལྷོད་པོ་ཅིག་བསྡད་ཐུབ་ཀྱི་ཡོད་མ་རེད། སེམས་དེ་ལྷོད་པོ་ཅིག་བསྡད་ཐུབ་ཀྱི་ཡོད་མ་རེད། དེ་ཟེར་བ་རེད། ད་བྱིང་བ་དང་རྒོད་པ་རབ་ཏུ་མ་ཤེས་པའི་དུས་ན་ཟེར་ན། བྱིང་བ་དང་རྒོད་པ་རབ་ཏུ་མ་ཤེས་པའི་དུས་ན་སྟེ། རང་ལ་བྱིང་རྒོད་ཀྱི་སྐྱོན་བྱུང་བའི་སྐབས་སུ། དེ་ནི་བྱིང་རྒོད་ཀྱི་སྐྱོན་ཡོད་པ་དེ་ཚོ་མེད་པར་བཟོ་ཡས་ཀྱི་ཐབས་ཤེས་མ་བྱས་ན། མི་རྩོལ་བའི་ཉེས་པ་ཟེར་ན། ཞི་གནས་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ནི་ལྔ་པ་དེ་ཆགས་འགྲོ། མི་རྩོལ་བ་ཟེར་དེ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་རེད། ད་དེའི་གཉེན་པོ་ལ་དེ་འདྲའི་ཞི་གནས་ཀྱི་སྐྱོན་ལྔ་པ་མི་རྩོལ་བ་ཟེར་གཉེན་པོར་ཁ་གཏད་ལ་སེམས་པ་བསྒོམ་མོ་ཟེར། ནམ་རྒྱུན་སེམས་བྱུང་སེམས་པ་ཟེར་དེ། རྣམ་ཤེས་ཡུལ་ལ། གཙོ་སེམས་ཡུལ་ལ་འཇུག་བཅུག་མཁན་དེ་རེད། དེ་ནི་གཙོ་སེམས་ཡུལ་ལ་འཇུག་བཅུག་མཁན་དེ། ད་དེ་ནམ་རྒྱུན་སེམས་པ་ཟེར་དེ། དཔེར་ན། དེ་ནི་རྒྱལ་པོ་མདུང་དམར་ལ་ཁྲིད་པར་བྱེད་མཁན་ཁ་སང་ནང་བཞིན། ད་དེ་རེད། དེ་རིང་གཉེན་པོ་སེམས་པ་བསྒོམ་མོ་ཟེར་ན། དེ་ནི་གཉེན་པོ་ཐབས་ཤེས་བྱེད་པའི་དེ་ནི་སེམས་བྱུང་སེམས་པ་བསྒོམ་དགོས་རེད་ཟེར་གི་རེད། དེ་བསྐུལ་གྱི་ཡོད་རེད། ད་སེམས་པ་དེ་གི་གཉེན་པོ་ལག་ཏུ་ལེན་ལ་བསྐུལ་ཡོང་གི་རེད། དེ་དུས་ད་རང་ལ་བྱིང་རྒོད་ཀྱི་སྐྱོན་ཡོད་ན། དེ་ནི་བྱིང་རྒོད་ཀྱི་སེམས་དེ་མེད་པར་བཟོ་དགོས་རེད། དེ་ལ་སེམས་བྱུང་སེམས་པ་དེ་གི་གཉེན་པོ་ལག་ལེན་བྱེད་ལ་བསྐུལ་གྱི་ཡོད་པ་ཡིན་དུས་སེམས་པ་བསྒོམ་ཟེར་བ་རེད། དེ་ནས་རྒོད་པ་དང་རབ་ཏུ། ད་དེ་མི་རྩོལ་བ་ཟེར་དེ་ནི་རྒོད་པ། དེ་ནི་བྱིང་རྒོད་རབ་ཏུ་ཞི་སྟེ། སེམས་རྣལ་དུ་འཇུག་པ་དེའི་ཚེ་ཟེར། བྱིང་རྒོད་རབ་ཏུ་ཞི་ཟེར་ན་བྱིང་རྒོད་རྩ་ནས་མེད་པ་ཆགས། གང་གི་ཚེ་སེམས་རྣལ་དུ་འཇུག། སེམས་ཁོ་རང་དམིགས་པའི་སྟེང་དུ་རང་གི་ངང་གིས་འཇུག་སོང་བ་དུས། ད་སེམས་དམིགས་པའི་སྟེང་དུ་གནས་པའི་དེའི་ཚེ་ཟེར། ད་དེ་རྩོལ་བ་ཟེར་དེ་རེད། རྩོལ་བ་ཞིག་བ་རེད། དེ་ནས་རྩོལ་བ་ཁྱད་འགྲོ་དོ། བྱིང་བ་དང་རྒོད་པ་རབ་ཏུ་ཞི་སྟེ། བྱིང་རྒོད་ཀྱི་སྐྱོན་མེད་པ། གང་གི་ཚེ་སེམས་རྣལ་དུ་འཇུག་པ་དེའི་ཚེ་སྟེ། སེམས་དམིགས་པའི་སྟེང་དུ་ཏག་ཏག་བསྡད་པའི་སྐབས་སུ། ད་དངོས་གནས་བྱས་ན་ད་ག་རང་མུ་མཐུད་ནས་རྒྱུན་སྐྱོང་དགོས་ཀྱི་ཡོད་རེད་དེ། ཡང་བསྐྱར་དེ་ནས་བྱིང་རྒོད་མེད་པར་བཟོ་མ་དགོས་ན་ཡང་། བྱིང་རྒོད་མེད་པར་བཟོ་ཡས་ཀྱི་ཐབས་ཤེས་བྱས་བསྡད་པ་ཡིན་ན། ད་འདི་ཞི་གནས་ཀྱི་སྐྱོན་དྲུག་པ་རྩོལ་བ། རྩོལ་བའི་ཉེས་པ་ཟེར་ནས་རྩོལ་བའི་སྐྱོན་ཟེར་གྱི་དེ་རེད་ཟེར་བ་རེད། དཔེར་ན་ང་ཚོ་སློབ་སྦྱོང་བྱེད་དུས་བརྩོན་འགྲུས་ཧ་ཅང་བྱས་དྲགས་སོང་ན། དེ་ནི་ནད་པ་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། དཔེ་དེ་འདྲ་བོ་རེད། ད་ཞི་གནས་སྒོམ་དུས་བྱིང་རྒོད་ཀྱི་སྐྱོན་མེད་སོང་ན། དེ་ནི་རང་ཆགས་མུ་མཐུད་ཀྱི་ཡོད་རེད་དེ། ད་དུང་ཞི་གནས་ཀྱི་སྐྱོན་མེད་པར་བཟོ་དགོས་འདུག་ཟེར་ནས་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན། དེ་ནི་སྐྱོན་ཆགས་འགྲོ་གི་རེད། རྩོལ་བའི་སྐྱོན་ཟེར་ཏེ་ཆགས་འགྲོ་གི་རེད། བྱས་ཙང་བྱིང་བ་དང་རྒོད་པ་རབ་ཏུ་ཞི་སྟེ། ཞི་གནས་བྱིང་རྒོད་ཀྱི་སྐྱོན་མེད་པ། གང་གི་ཚེ་སེམས་རྣལ་དུ་འཇུག་པ་དེའི་ཚེ་ཟེར་ན། དེ་ནས་ཚེ་སྟེ་སེམས་དམིགས་པའི་སྟེང་དུ་ཏག་ཏག་སྡོད་པ་དུས་དེའི་ཚེ། ད་བྱིང་རྒོད་མེད་པར་བཟོ་ཡས་ཀྱི་ཐབས་ཤེས་བྱེད་དགོས་ཡས་ཡོད་མ་རེད་དེ། ད་གཞུང་ཐབས་ཤེས་བྱས་བསྡད་པ་ཡིན་ན་རྩོལ་བའི་ཉེས་པ་དེ། ཨ་ནི་ཞི་གནས་ལ་བར་ཆད་བྱེད་མཁན་གྱི་སྐྱོན་དྲུག་པ་རྩོལ་བ་ཟེར་ཏེ་ཆགས་པ་རེད་ཟེར་བ་རེད། ད་རྩོལ་བ་དེའི་གཉེན་པོ་ལ་ག་རེ་བྱེད་དགོས་རེད་ཟེར་ན། གཉེན་པོར་མཉམ་པར་བཞག་པ་དུས་དེའི་ཚེ། ཨ་ནི་འདུ་བྱེད་བཏང་སྙོམས་བྱེད་དགོས། སྒོམ་དགོས་རེད་ཟེར་བའི་དོན་དག་ལ། དེ་ནས་ད་དེ་དུས་ག་ལ། དེ་ནས་བྱིང་རྒོད་མེད་པར་བཟོ་ཡས་ཀྱི་སྐྱོན་དེ་ཚོ་སྤོང་བའི་ཐབས་བྱེད་མི་དགོས་པར་བཏང་སྙོམས་འདྲ་བོ་ཅིག་ཐོག་ལ་བསྡད་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་ད་འདིའི་བར་དུ་ག་རེ་བཤད་སོང་རེད་ཟེར་དུས། དེ་ནས་གཉེན་པོ་རྒྱས་པར་བཤད་པ་རེད། ཞི་གནས་སྒོམ་པའི་གཉེན་པོ་ཞིབ་སྐབས་ཀྱི་གཉེན་པོ་རྒྱས་པར་བཤད་པ་དེ། ད་དེ་ནས་འདི་མན་ཆད་ས་བཅད་གསུམ་པ་དེ་གཉེན་པོའི་བྱེད་པ་བསྟན་པ་ཟེར་ན། གཉེན་པོ་བརྒྱད་ཡོད་རེད་བ། བརྒྱད་སྒོམ་པའི་བྱེད་ལས་འདྲ་བོ་དེ། གཉེན་པོ་བརྒྱད་སྒོམ་པའི་གྲུབ་འབྲས་ཕན་ཡོན་འདྲ་བོ་དེ་བཤད་པ་རེད། བྱིང་རྒོད་ཞི་གནས་སྒོམ་པའི་སྐབས་སུ་གཉེན་པོ་བརྒྱད་སྒོམ་གྱི་ཡོད་རེད། གཉེན་པོ་བརྒྱད་སྒོམ་འགྲོ་དུས་སྒང་ལ་ཁོ་གི་གྲུབ་འབྲས་ཕན་ཡོན་འདྲ་ག་རེ་ཡོང་གི་རེད། འདི་བཤད་རྒྱུ་ཡིན་པ་ལ་གཉེན་པོའི་བྱེད་པ་བསྟན་པ་ཟེར་གྱི་རེད། སྤོང་བའི་ འདུ་བྱེད་བརྒྱད་པོ་དེ་དག་དང་ལྡན་ན་ཟེར་ན། ད་རྣལ་འབྱོར་པ་གང་དག་ཞི་གནས་ཀྱི་སྐྱོན་དྲུག་སྤོང་བའི་གཉེན་པོ་འདུ་བྱེད་བརྒྱད་པོ་དེ་དག་དང་། བརྒྱད་པོ་གོང་དུ་བཤད་ཟིན་པ་དེ་དག་དང་ལྡན་ན། དེ་ཚོ་ཡོད་ན། ཏིང་ངེ་འཛིན་ཤིན་ཏུ་ཁུག་པ་ཡིན་ཏེ་ཟེར་ན། ཞི་གནས་ལམ་སང་འགྲུབ་ཀྱི་རེད་ཟེར་བ་རེད། ཁུག་ཟེར་བའི་དོན་འགྲུབ་ཟེར་བའི་དོན་དག་རེད། ཨ་ནི་ཤིན་ཏུ་ཟེར་ན་ལམ་སང་ཅིག་རེད། ཏིང་ངེ་འཛིན་ཞི་གནས་རེད། ཨ་ནི་ཏིང་ངེ་འཛིན་ཤིན་ཏུ་ཁུག་ཟེར་ན་ཞི་གནས་ལམ་སང་འགྲུབ་ཀྱི་རེད་ཟེར་བ་རེད། ཡང་ན་སྡོམ་ན་འགྲིག་གི་རེད། སྤོང་བའི། སྤོང་ཟེར་དེ། སྐྱོན་སྤོང་བའི་དོན་དག་རེད། ཞི་གནས་ཀྱི་སྐྱོན་སྤོང་བའི་དོན་དག་ཞི་གནས་ལ་བར་ཆད་བྱེད་མཁན་སྐྱོན་སྤོང་བའི་དོན་དག་རེད། མདོར་ན། དེ་ནས་སྤོང་བའི་འདུ་བྱེད་བརྒྱད་པོ་དེ་དག་དང་ལྡན་ན་སྟེ། དེ་དག་དང་ལྡན་ན་སྟེ། དེ་ནས། དེ་ནས་འདིར་བ་ཁ་སོར། སྤོང་བའི་འདུ་བྱེད་བརྒྱད་པོ་དེ་དག་དང་ལྡན་ན་སྟེ། ཞི་གནས་ལ་བར་ཆད་བྱེད་མཁན་གྱི་སྐྱོན་དྲུག་པོ་དེ་དག་སྤོང་བའི་གཉེན་པོ་བརྒྱད་ཡོད་པ་ཡིན་ན་ཟེར་བ་རེད། ཏིང་ངེ་འཛིན་ཤིན་ཏུ་ཁུག་པ་ཡིན་ཏེ། ཞི་གནས་ལམ་སང་འགྲུབ་ཀྱི་རེད་ཟེར་བ་རེད། དེ་ནས་དེས་རྫུ་འཕྲུལ་ལ་སོགས་པའི་ཡོན་ཏན་རྣམས་འགྲུབ་པར་བྱེད་དོ་ཟེར་ན། ཞི་གནས་དེས་ད་ཞི་གནས་འགྲུབ་སོང་ན་ཞི་གནས་དེས་རྫུ་འཕྲུལ། དེ་ནས་མངོན་ཤེས་ལ་སོགས་པའི་ཡོན་ཏན་ཚད་མེད་པ་རྣམས་འགྲུབ་པར་བྱེད་པ་རེད་ཟེར་བ་རེད། ཡང་ན་སྡོམ་ན་དེས་རྫུ་འཕྲུལ་ལ་སོགས་པ་ཡོན་ཏན་འགྲུབ་པར་བྱེད་དོ་སྟེ། དེ་ནས་ཞི་གནས་ཡོད་ན་ཞི་གནས་དེ་ཡིས་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པ་བསམ་གྱིས་མི་ཁྱབ་པ་རང་ལ་ཡོད་པར་བྱེད་ཀྱི་རེད་ཟེར་བ་རེད། འོ་འདིའི་བར་དུ་དེ་ནས་གཉེན་པོའི་བྱེད་པ་བཤད་པ་རེད། ད་ས་བཅད་བཞི་པ་ཤེས་བྱེད་ཀྱི་ལུང་དགོད་པ་རེད། ད་གོང་དུ་བཤད་ཚར་བ་དེ་ཚོ་གི་དཔེར་ན་ཤེས་བྱེད་ཀྱི་ལུང་དགོད་པ་ཟེར་ཞི་གནས་སྒོམ་ཐུབ་ན། ཨ་ནི་གྲུབ་འབྲས་ལ་དེ་ནས་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པ་ཡོན་ཏན་བསམ་གྱིས་མི་ཁྱབ་ཡོང་གི་རེད་ཟེར་བའི་འདི་གི་སྒྲུབ་བྱེད་ཀྱི་ཁུངས་དེ་མདོ་བཤད་པར་དེ་བཤད་པ་ར་དེ་བཤད་རྒྱུ་ཡིན་པ་ལ་གཉིས་པ་ཤེས་བྱེད་ཀྱི་ལུང་དགོད་པ་ནི་ཟེར་བ་རེད། དེ་ལྟ་བས་ན་མདོ་ལས་སྤོང་བའི་འདུ་བྱེད་བརྒྱད་དང་ལྡན་པའི་རྫུ་འཕྲུལ་གྱི་རྐང་པ་བསྒོམ་མོ་ཞེས་བཀའ་སྩལ་ཏོ་ཟེར། ད་དེ་ལྟ་བས་ན་སྟེ། དེ་ནས་གཉེན་པོ་བརྒྱད་ཡོད་མཁན་གྱི་ཞི་གནས་སྒོམ་ཐུབ་པ་ཡིན་ན། གྲུབ་འབྲས་ལ་རྫུ་འཕྲུལ་ལ་སོགས་པའི་ཡོན་ཏན་ཚད་མེད་པ་འབྱུང་བ་དེ་འདྲ་ཡིན་ཙང་ཟེར་བ་རེད། ད་དེ་ལྟ་བས་ན་སྟེ། གཉེན་པོ་བརྒྱད་ཡོད་མཁན་གྱི་ཞི་གནས་སྒོམ་ཐུབ་ན། འབྲས་བུ་ལ་རྫུ་འཕྲུལ་ལ་སོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་སྒྲུབ་ཐུབ་པ་དེ་འདྲ་ཡིན་ཙང་། ཨ་ནི་མདོ་ལས་འདི་གསུངས་པ་རེད། མདོ་སྡེ་ལས་འདི་གསུངས་པ་རེད་ཟེར་བ་རེད། སྤོང་བའི་འདུ་བྱེད་བརྒྱད་དང་ལྡན་པའི་རྫུ་འཕྲུལ་གྱི་རྐང་པ། རྫུ་འཕྲུལ་གྱི་རྐང་པ་ཟེར་ན་རྫུ་འཕྲུལ་ལ་སོགས་པ་རྣམས་ཀྱི་རྒྱུ་ཞེས་པའི་དོན་དག་རེད། དེ་ནི་འགྲེལ་པ་བརྒྱབ་དུས་རྫུ་འཕྲུལ་གྱི་རྐང་པ་ལྔ་ལས་ཁྱོན་ནས། རྫུ་འཕྲུལ་གྱི་རྐང་པ་སྤོང་བའི་འདུ་བྱེད་བརྒྱད་དང་ལྡན་པ་བསྒོམ་མོ་ཟེར་ནས་འགྲོ་ཡ་རེད། ད་རྫུ་འཕྲུལ་གྱི་རྐང་པ་ཟེར་ན་རྫུ་འཕྲུལ་ལ་སོགས་ཀྱི་རྒྱུ་རེད། རྫུ་འཕྲུལ་ལ་སོགས་ཀྱི་རྒྱུ་དེ་གཉེན་པོ་བརྒྱད་ཡོད་པའི་ཞི་གནས་དེ་རེད། ད་སྤྱིར་བཏང་ནས་རྫུ་འཕྲུལ་ལ་སོགས་ཀྱི་རྒྱུ་དེ་ཞི་གནས་རེད། ཞི་གནས་དེའང་གཉེན་པོ་བརྒྱད་ཡོད་པའི་ཞི་གནས་དེ་རེད། བྱས་སྡོམ་འགྲོ་དུས་སྤོང་བའི་འདུ་བྱེད་བརྒྱད་དང་ལྡན་པའི་རྫུ་འཕྲུལ་གྱི་རྐང་པ་བསྒོམ་མོ་སྟེ། རྫུ་འཕྲུལ་ལ་སོགས་རྣམས་ཀྱི་རྒྱུ་གཉེན་པོ་བརྒྱད་དང་ལྡན་པའི་ཞི་གནས་དེ་བསྒོམ་དགོས་ཞེས་སངས་རྒྱས་ཀྱིས་བཀའ་སྩལ་ཏོ་ཟེར་བ་རེད། ད་དེ་ནས་ས་བཅད་ལྔ་པ་ཏིང་ངེ་འཛིན་གྱི་ཡོན་ཏན་གྱི་རྣམ་པ་བཤད་པ་རེད། རྣམ་པ་ལ་གཉིས་ཏེ། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པ་ནང་ནས་དང་པོ་མདོར་བསྟན་པ་རེད། སེམས་རྩེ་གཅིག་པ་ཟེར་ནས་ཞི་གནས་ཀྱི་ཏིང་ངེ་འཛིན་ནུས་པ་དང་ལྡན་པ་ཐོབ་པ་ན། སེམས་རྩེ་གཅིག་པ་སྟེ། དེ་འདྲའི་སེམས་རྩེ་གཅིག་པ་ཟེར་དེ་འདྲའི་ཏིང་ངེ་འཛིན་དེ་ཕྱི་ཕྱིར་ཟེར་ན། ཕྱི་ཕྱིར་ཟེར་ན་སྔར་ལས་ཀྱང་ལྷག་པར། སྔར་ལས་ཀྱང་ལྷག་པའི་སེམས་ལས་སུ་རུང་བ་ཉིད་དུ་གྱུར། དེ་ནས་སྔར་ལས་ལྷག་པ། དེ་ནས་དམིགས་པ་སྔར་ལས་ལྷག་པར་འཛིན་ཐུབ་པ། དེ་ནས་ཏིང་ངེ་འཛིན་སེམས་དེ། ཏིང་ངེ་འཛིན་དེ་རང་རྒྱུད་ཀྱི་སེམས་དང་འདྲེས་འགྲོ་བ་ལ་སོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཐོབ་པའི་རྒྱུ་མཚན་གྱིས། ཨ་ནི་དེ་འདྲའི་ཏིང་ངེ་འཛིན་དེ་ལ་མིང་བསམ་གཏན་དང་། གཟུང་བའི་སྙོམས་འཇུག་དང་། དེ་ནས་རྣམ་པར་ཐར་པ་དང་། ཟད་པར་དང་ཟིལ་གནོན་ལ་སོགས་པའི་མིང་ཐོབ་ཀྱི་རེད་ཟེར་བ་རེད། ད་ཡང་སྡོམ་ན་འགྲིག་གི་རེད། སེམས་རྩེ་གཅིག་པ་དེ་ཕྱི་ཕྱིར་ལས་སུ་རུང་བ་ཉིད་དང་ལྡན་ཞིང་བར་དུ་མཉམ་དུ་བསྡོམས་ནས། སེམས་རྩེ་གཅིག་པ་དེ་ཕྱི་ཕྱིར་ལས་སུ་རུང་བ་ཉིད་དང་ལྡན་ཞིང་སྟེ། ཞི་གནས་ནུས་པ་དང་ལྡན་པ་ཐོབ་པ་ན། ཏིང་ངེ་འཛིན་དེ་སྔར་ལས་ལྷག་པར་ཡར་རྒྱས་ཕྱིན། དམིགས་པ་སྔར་ལས་ལྷག་པར་གསལ་བར་འཛིན། དེ་ནས་ཏིང་འཛིན་དེ་སེམས་དང་འདྲེས་པ་ལ་སོགས་པའི་ཡོན་ཏན་བྱུང་བ་ཡིན་ཙང་། དེ་ནས་དེ་འདྲ་རེད། ད་དང་པོ་ང་ཚོ་དེ་རེད། སེམས་རྩེ་གཅིག་པ་དེ་ཕྱི་ཕྱིར་ལས་སུ་རུང་བ་ཉིད་དང་ལྡན་ཞིང་བར་དུ་མཚམས་གཅིག་བཅད། ཨ་ནི་དམིགས་པ་ལ་སོགས་ཡོན་ཏན་གྱི་ཁྱད་པར་ཐོབ་པས་མཚམས་གཅིག་བཅད། དེ་ནས་བསམ་གཏན་འགྲོ་ཡ་རེད། བྱས་ཙང་སེམས་རྩེ་གཅིག་པ་དེ་ཕྱི་ཕྱིར་ལས་སུ་རུང་བ་ཉིད་དང་ལྡན་ཞིང་སྟེ། ཞི་གནས་ནུས་པ་དང་ལྡན་པ་ཐོབ་པ་ན། ཨ་ནི་ཏིང་ངེ་འཛིན་དེ་སྔར་ལས་ལྷག་པར་ཡར་རྒྱས་ཕྱིན། དེ་ནས་དམིགས་པ་ལ་སོགས་པའི་ཁྱད་པར་གྱིས་ཐོབ་པས་ཏེ། དེ་ནས་དམིགས་པ་སྔར་ལས་ལྷག་པར་གསལ་བར་འཛིན་ཐུབ་པ། ཏིང་འཛིན་སེམས་དང་འདྲེས་པ་ལ་སོགས་པའི་ཡོན་ཏན་བྱུང་བ་ཡིན་ཙང་ཟེར་བ་རེད། དེ་ནས་བསམ་གཏན་དང་གཟུགས་མེད་སྙོམས་པར་འཇུག་པ་དང་རྣམ་པར་ཐར་པའི་མིང་ཐོབ་པོ་སྟེ། དེ་འདྲའི་ཏིང་ངེ་འཛིན་དེ་ལ་ད་དེ་འདྲའི་ཏིང་ངེ་འཛིན་ག་རེ། དེ་ནས་ཡར་རྒྱས་ཕྱིན་པ། སྔར་ལས་ལྷག་པའི་དམིགས་པ་གསལ་བར་འཛིན་ཐུབ་པ། ཏིང་ངེ་འཛིན་སེམས་འདྲེས་པ་ལ་སོགས་པའི་ཁྱད་ཆོས་ཡོད་པའི་ཏིང་ངེ་འཛིན་དེ་ལ་ཨ་ནི་མིང་བསམ་གཏན་གྱི་དངོས་གཞི། བསམ་གཏན་དངོས་གཞི། གཟུགས་མེད་པའི་སྙོམས་འཇུག་དེ་ནས་རྣམ་པར་དག་པའི་རྣམ་པར་དག་པ་བརྒྱད། དེ་ནས་ཟིལ་གནོན་བརྒྱད་ཟད་པ་10་ལ་སོགས་པ་མིང་ཐོབ་པ་ཡིན་ཟེར་བ་རེད། འོ་དེའི་བར་དུ་ཕྱིན་པ་རེད། ད་འདིའི་བར་དུ་མདོར་བསྟན་པ་རེད་བ། ད་ལྟ་དེ་ཏིང་ངེ་འཛིན་ཡོན་ཏན་གྱི་རྣམ་པ་བཤད་པ་ལ་མདོར་བསྟན་རྒྱས་བཤད་གཉིས་པ་མདོར་བསྟན་པ་རེད། ད་གཉིས་པ་རྒྱས་པར་བཤད་པ་ནི། འདི་ལྟར་གང་གི་ཚེ་བཏང་སྙོམས་ཀྱི་ཚོར་བ་ད་འདི་བསམ་གཏན་བཞི་དེ་བཤད་འགྲོ་གི་འདུག་དེ་ནས་གཟུགས་མེད་དང་ལ་སོགས་དེ་ཚོ་བསྡུས་བསྡུས་ཅན་བཤད་འགྲོ་གི་འདུག་བསམ་གཏན་བཞི་དེ་བཤད། ད་འོག་ནས་འབྱུང་བ་འདི་ལྟར། འོག་ནས་འབྱུང་བ་འདི་ལྟར། དང་པོ་བསམ་གཏན་དང་པོའི་སྦྱོར་བ་ཟེར་ནའི་རེད། བསམ་གཏན་དང་པོའི་ཉེར་བསྡོགས་བཤད་པ་རེད། དང་པོ་འདི། དེ་ནས་བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ་བཤད་པ་རེད། བསམ་གཏན་གསུམ་པ་བཞི་པ་དང་བཤད་འགྲོ་བ་ད་འདི་དེ། ད། དེ་ནས་གོང་དུ་བཤད་པ་རེད་བ། ད་ལྟ་དེ་ཏིང་ངེ་འཛིན་ཁྱད་པར་ཅན་དེ་ལ་མིང་བསམ་གཏན་གཟུགས་མེད་སྙོམས་འཇུག་རྣམ་ཐར་ལ་ཐོབ་ཀྱི་རེད་ཟེར་བའི་ཏིང་ངེ་འཛིན་དེ་ལ། ཏིང་ངེ་འཛིན་ག་འདྲ་རེད་ཟེར་ན་འོག་ནས་འབྱུང་བ་འདི་ལྟར། ཏིང་ངེ་འཛིན་དེ་ཚོ་ལ་འོག་ནས་འབྱུང་བ་འདི་ལྟར། དུས་གང་གི་ཚེ། དེ་ནས་དངོས་གཞི་བསམ་གཏན་དང་པོའི་དངོས་གཞི་ཚོར་བ་དགའ་བ་དང་བདེ་བ་གཉིས་མ་ཐོབ་ཙང་། ཨ་ནི་བཏང་སྙོམས་ཀྱི་ཚོར་བ་ལ་གནས་དགོས་བྱུང་བར་བརྟེན་བཏང་སྙོམས་ཀྱི་ཚོར་བ་དང་ལྡན་ཞིང་། དེ་ནས་རྟོག་པ་དང་བཅས་པ་ཟེར་ན། དེ་ནས་ཏིང་ངེ་འཛིན་གྱི་དམིགས་པ་རོབ་ཙམ་ཧ་གོ་བ། དཔྱོད་པ་དང་གྱུར་པ་དེ་ཏིང་ངེ་འཛིན་གྱི་དམིགས་པ་ཞིབ་ཆ་ཧ་གོ་བར་གྱུར་བ། ཨ་ནི་ཞིབ་ཆ་ཧ་གོ་བར་གྱུར་བ་ཡིན་ཙང་། དེ་ནས་དེ་འདྲའི་ཏིང་ངེ་འཛིན་དེ་སྒོམ་པའི་དུས་དེའི་ཚེ། མི་ལྕོགས་མེད་པ། ཨ་ནི་མི་ལྕོགས་མེད་པ། མི་ལྕོགས་མེད་པ་ཙམ་མི་ཐུབ་པ་མེད་པ་ཞེས་པའི་ཨ་ནི་ཏིང་ངེ་འཛིན་གྱི་མིང་དེ་ལ་མི་ལྕོགས་མི་ཐུབ་པ་མེད་པའི་ཏིང་ངེ་འཛིན་ཟེར་གྱི་རེད། བསམ་གཏན་དང་པོའི་ཉེར་བསྡོགས་དེ་ལ་ཉེར་བསྡོགས་མི་ལྕོགས་པ་མེད་པ་ཟེར་གྱི་རེད། མི་ལྕོགས་པ་མེད་པ་ཟེར་ན་མི་ཐུབ་པ་མེད་པ་ཟེར། ག་རེ་ཟེར་ན། བསམ་གཏན་དང་པོའི་ཉེར་བསྡོགས་ཀྱི་སེམས་དེའི་སྟེང་དུ། དེ་ནས་སྟེང་དུ་ཁམས་གསུམ་གྱི་ཉོན་མོངས་མ་ལུས་པ་སྤོང་བའི་གཉེན་པོ་མ་ལུས་པ་བསྟེན་བྱེད་ཐུབ་ཀྱི་ཡོད་རེད། མདོར་ན། ཁམས་གསུམ་གྱི་ཉོན་མོངས་མ་ལུས་སྤོང་བའི་གཉེན་པོ་དེ་བསྟེན་པ་རེད། བསམ་གཏན་དང་པོའི་ཉེར་བསྡོགས་ཀྱི་སེམས་དེ་དེ་རེད། ག་སོ་རེད། ད་ལྟ་དེ་བསྟེན་རེད། བྱས་ཙང་བསམ་གཏན་དང་པོའི་ཉེར་བསྡོགས་སེམས་དེ་གིས་ཉོན་མོངས་སྤོང་མཁན་གྱི་གཉེན་པོ་མ་ལུས་པའི་རྟེན་བྱེད་མི་ཐུབ་པ་རྩ་ནས་མེད་པ་ཡིན་ཙང་ཨ་ནི་མི་ལྕོགས་མེད་པ་མིང་བཏགས་པ་རེད་ཟེར་བ་རེད། བྱས་ཙང་ད་བསམ་གཏན་དང་པོ། བསམ་གཏན་དེ་རུ་དུས་གང་གི་ཚེ། ད་དེ་རེད། འོག་ནས་འབྱུང་བ་འདི་ལྟར། ཞི་གནས་བསྒོམ་པའི་དུས་གང་གི་ཚེ། བསམ་གཏན་དང་པོའི་དངོས་གཞིའི་ཚོར་བ་དགའ་བ་བདེ་བ་མ་ཐོབ་དང་མ་ཐོབ་པ་ཡིན་ཙང་། བཏང་སྙོམས་ཀྱི་ཚོར་བ་དང་ལྡན་པ་རེད། དེ་ནས་ཞི་གནས་ཀྱི་ཏིང་ངེ་འཛིན་གྱི་དམིགས་པ། དམིགས་པའི་སྐོར་རོབ་ཙམ་ཤེས་པའི་རྟོག་པ་དང་བཅས་པ་དང་། ཏིང་ངེ་འཛིན་དམིགས་པའི་སྐོར་ཞིབ་ཆ་ཤེས་པའི་དཔྱོད་པ་དང་བཅས་པར་གྱུར་པ་དུས་དེའི་ཚེ། དེ་འདྲ་དེ་བསམ་གཏན་དང་པོའི་ཉེར་བསྡོགས་ཆགས་པ་རེད། བསམ་གཏན་དང་པོའི་སྦྱོར་བ་ཆགས་པ་རེད། འདི་ལ་མིང་མི་ལྕོགས་པ་མེད་པ་ཞེས་བྱ་སྟེ་ཟེར་བ་རེད། ད་དེ་འདྲ་དེ་ནི་བསམ་གཏན་དང་པོའི་སྦྱོར་བའི་སེམས་སོ་ཟེར་ན། བསམ་གཏན་དང་པོའི་དངོས་གཞིའི་སེམས་ལ་སྦྱོར་བའི་སྦྱོར་བ་གྲ་སྒྲིག་གི་སེམས་རེད་ཟེར། སྦྱོར་བ་ཟེར་ན་ཉེར་བསྡོགས་རེད། སྔོན་འགྲོ་འདྲ་བོ་རེད། བསམ་གཏན་དང་པོའི་དངོས་གཞི་ལ་སྦྱོར་བའི་སེམས་སམ། བསམ་གཏན་དང་པོའི་སེམས་ཐོབ་པ་ལ་གྲ་སྒྲིག་བྱེད་མཁན་གྱི་སེམས་ཡིན་ཙང་ཉེར་བསྡོགས་སེམས་རེད་ཟེར་བ་རེད། ཨ་ནི་བསམ་གཏན་དང་པོ་ཞེས་པ་རེད། བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་པ་ཟེར་བཤད་པ་རེད། ད་དེ་ཏིང་ངེ་འཛིན་དང་རང་རེད། གོང་དུ་ཞི་གནས་ནུས་པ་དང་ལྡན་པ་ཐོབ། དེའི་ཏིང་ངེ་འཛིན་དེ་ཡར་རྒྱས་འགྲོ་དུས་ཡར་རྒྱས་དེ་འདྲའི་ཏིང་ངེ་འཛིན་དེ་ཡར་རྒྱས་ཕྱིན། ཡར་རྒྱས་ཕྱིན་ནས་དེ་ནས་དམིགས་པ་ལྔ་ལས་ལྷག་པ་འཛིན་ཐུབ་པ་ཆགས། དེ་ནས་སེམས་དང་ཏིང་ངེ་འཛིན་འདྲེས་སོང་བ་ལ་ཡོན་ཏན་ཡོད་མཁན་གྱི་ཏིང་ངེ་འཛིན་དེ་ལ་ད་མིང་བསམ་གཏན་དང་གཟུགས་མེད་ལ་སོགས་ལབ་ཀྱི་ཡོད་པ་ཡིན་དུས་འདིའི་སྐོར་བཤད་འགྲོ་གི་རེད། ད་དེ་རེད། དེ་ནས་ཏིང་ངེ་འཛིན་ཡར་རྒྱས་འགྲོ་གི་དུས་གང་གི་ཚེ། དེ་ནས་འདོད་པའི་སྲེད་པ་དང་སྡིག་པའི་ཆོས་རྣམས་དང་བྲལ་ཞིང་། ད་བསམ་གཏན་དང་པོ་ཞེས་པ་རེད། ཨ་ནི་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་པ་དུས་དེའི་ཚེ། གང་གི་ཚེ་ན་བསམ་གཏན་དང་པོ་ལ་གཉིས་ཡོད་རེད། དངོས་གཞི་ཙམ་པོ་པ་དང་དངོས་གཞི་ཁྱད་པར་ཅན་གཉིས་ཡོད་རེད། ད་དེ་ན་དང་པོ་དེ་དངོས་གཞི་ཙམ་པོ་པ་དེ་བཤད་ཀྱི་ཡོད་རེད། བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་པའི་དུས་གང་གི་ཚེ། སྤང་བྱ་གང་དང་བྲལ་འགྲོ་གི་རེད་ཟེར་ན། འདོད་པའི་སྲེད་པ་སྟེ། འདོད་ཡོན་ལྔ་ལ་ཞེན་པའི་ཞེན་པ་དང་བྲལ། སྡིག་པའི་ཆོས་ཏེ། མི་དགེ་བའི་སྡིག་པའི་ཆོས་རྣམས་དང་བྲལ་ཞིང་ཟེར་ན། མི་དགེ་བའི་སྐྱོན་ཐམས་ཅད་དང་བྲལ་འགྲོ་གི་རེད། བྲལ་བྱས། དེ་ནས་གཉེན་པོའི་ཡན་ལག་རྟོགས་པ་སྟེ། བསམ་གཏན་དང་པོའི་ཡོན་ཏན་ལ་སོགས་རྣམས་ཀྱི་སྐོར་རོབ་ཙམ་ཧ་གོ་མཁན་རྟོགས་པ་དང་། དཔྱོད་པ་སྟེ་བསམ་གཏན་དང་པོའི་དངོས་གཞིའི་ཡོན་ཏན་ལ་སོགས་སྐོར་ཞིབ་ཆ་ཧ་གོ་མཁན་དཔྱོད་པ་དང་། དེ་རེད། ད་དེ་གཉེན་པོའི་ཡན་ལག་རེད། དེ་ནས་བསམ་གཏན་དང་པོ་སྒོམ་མཁན་གང་ཟག་ལ་ཕན་ཐོགས་པའི་ཡན་ལག་ལ། ཡིད་ཤེས་ཀྱི་ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ་ཚོར་བ་དགའ་བ། མིག་ལ་སོགས་པའི་དབང་པོ་ཤེས་པའི་འཁོར་དུ་ཚོར་བ་བདེ་བ་དང་ལྡན་པར་གྱུར་པ་དུས་དེའི་ཚེ། ཨ་ནི་ཏིང་ངེ་འཛིན་དེ་ལ་མིང་བསམ་གཏན་དང་པོ་ཞེས་བྱ་བ་རེད་ཟེར་བ་རེད། བསམ་གཏན་དང་པོ་ཞེས་བྱ་བ་རེད་ཟེར། མདོར་ན་བསམ་གཏན་དང་པོ་ལ་ག་རེ། ཏིང་ངེ་འཛིན་དང་། དེ་ནས་ཚོར་བ་དགའ་བདེ་དང་། དེ་ནས་གཉེན་པོ་རྟོག་དཔྱོད་དང་བཅས་པའི་ཡན་ལག་ལྔ་ཙམ་ཡོད་རེད། ད་འདི་ལ་བསམ་གཏན་དང་པོ་ཙམ་པོ་བ་ཟེར་དེ་རེད། ད་བསམ་གཏན་གཉིས་པའི་དངོས་གཞི། བསམ་གཏན་དང་པོ་དངོས་གཞི་ཁྱད་པར་ཅན་ཟེར་ཏེ། བསམ་གཏན་དང་པོ་དེ་ཉིད་ལས། བསམ་གཏན་དང་པོ་དེ་ཉིད་ལས་ཏེ། བསམ་གཏན་དང་པོ་དེ་ཉིད་ལས་ཏེ་ཡིན་རྒྱུ་བསམ་གཏན་དང་པོའི་དངོས་གཞིའི་སེམས་ད་ག་རང་ཡིན་པ་ལ། དེ་ནས་གཉེན་པོའི་ཡན་ལག་རྟོག་པ་མེད་པ་བྱས། དེ་ནས་དཔྱོད་པ་ཙམ་ཡོད་མཁན་གྱི་བསམ་གཏན་དང་པོའི་དངོས་གཞིའི་སེམས་དེ་ལ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཟེར་གྱི་རེད་ཟེར་བ་རེད། ཡིན་རྒྱུ་གཅིག་པ་འདྲ་བོ་རེད། ཡིན་རྒྱུ་བསམ་གཏན་དང་པོ་དེ་ཉིད་ལས་ཏེ། ཡིན་རྒྱུ་བསམ་གཏན་དང་པོ་ད་ག་རང་ཡིན་པ་ལ། ད་གཉེན་པོ་དེ་ལ་མང་ཉུང་ཤོར་སོང་རེད། བསམ་གཏན་དང་པོའི་སྐབས་སུ་གཉེན་པོ་གཉིས་ཡོད་རེད་བ། བསམ་གཏན་དང་པོ་དངོས་གཞི་ཙམ་པོ་བའི་སྐབས་སུ། ཁྱད་པར་ཅན་གྱི་སྐབས་སུ་རྟོག་པ་ཙམ་མེད་དེ། བསམ་གཏན་དང་པོའི་དེ་ནས་ཡོན་ཏན་ལ་སོགས་པ་རོབ་ཙམ་ཧ་གོ་མཁན་དཔྱོད་པ་དེ་མེད་པར་ཆགས་ནས། དེ་ནས་བསམ་གཏན་དང་པོའི་ཡོན་ཏན་ལ་སོགས་པ་ཞིབ་ཆ་ཧ་གོ་མཁན་གྱི་དཔྱོད་པ་དང་བཅས་པ་དེ་ནི་ཨ་ནི་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་སེམས་ཟེར་གྱི་རེད་ཟེར་བ་རེད། ད་འདི་བར་དུ་བསམ་གཏན་དང་པོ་ནི་བཤད་པ་རེད། ད་དེ་ནི་བསམ་གཏན་གཉིས་པ་སླེབས་འགྲོ་གི་རེད་བ། བསམ་གཏན་གཉིས་པ། གང་གི་ཚེ། གང་གི་ཚེ། དུས་གང་གི་ཚེ། རྟོག་པ་དང་དཔྱོད་པ་དང་བྲལ། ད་བསམ་གཏན་གཉིས་པ་སླེབས་འགྲོ་དུས་གང་ལ་རྟོག་དཔྱོད་གཉིས་དེ་སྤངས་འགྲོ་གི་ཡོད་རེད། རྟོག་པ་ཟེར་ན་དེ་ནི་རོབ་ཙམ་ཧ་གོ་བའི་སེམས། དཔྱོད་པ་ཟེར་ན་ཞིབ་ཆ་ཧ་གོ་བའི་སེམས། ད་འདི་རེད། འདི་གི་དེ་ནི་དུས་གང་གི་བསམ་གཏན་གཉིས་པ་ཐོབ་པ་དུས་གང་གི་ཚེ། སེམས་རྙོག་པར་བྱེད་མཁན་གྱི་སྐྱོན་རྟོག་པ་དང་དཔྱོད་པ་གཉིས་བྲལ་ཏེ་སྤངས་ནས། སྤངས་བྱས་བྲལ་ཏེ་བསམ་གཏན་དང་པོའི་སྲེད་པ་སྟེ། དེ་ དེ་ནས་བསམ་གཏན་དང་པོའི་སྐབས་སུ་ཡོད་པའི་སྐྱོན་ཞེན་ཆགས་མཐའ་དག་བྲལ་ཏེ་སྤངས་ནས། སྤང་བྱས་སྤངས་ནས་དེ་ནས་ཕན་ཡོན་གྱི་ཡན་ལག་ལ། དེ་ནས་སེམས་ལ་དགའ་བ་དང་ལུས་ལ་བདེ་བ་དང་། དེ་ནས་ནང་ཡོངས་སུ་དང་བ་སྟེ། སེམས་ཀྱི་འདོད་པ། སེམས་བྱུང་འདོད་པ་དག་དང་ལྡན་པར་གྱུར་དུས་དེའི་ཚེ་བསམ་གཏན་གཉིས་པ་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་གཉིས་པ་ལ། དེ་ནས་དེ་བསམ་གཏན་གཉིས་པ་ལ་ཡན་ལག་ད་བཞི་ཙམ་ཡོད་རེད། ཏིང་འཛིན་ཁོ་ཨ་མ་ཏིང་འཛིན་ད་རང་བྱེད། ནང་རབ་ཏུ་དང་བ་ཟེར་ན་དེ་ནས་འདོད་པ་རེད། སེམས་བྱུང་འདོད་པ་བྱེད། དེ་ནས་ལུས་ལ་དགའ་བ། སེམས་ལ་དགའ་བ། ལུས་ལ་བདེ་བ་ཞེས་ཚོར་བ་གཉིས་ཡོད་པ་ཡིན་དུས་ཡན་ལག་བཞི་ཡོད་ཟེར། ད་གང་གི་ཚེ་བསམ་གཏན་གཉིས་པའི་སའི་སྲེད་པ་དང་བྲལ་བར་བྱེད་པ་བྱ་བར་གྱུར་ཏེ། བདེ་བ་དང་བཏང་སྙོམས་དང་དྲན་པ་དང་ཤེས་བཞིན་དག་དང་ལྡན་པར་གྱུར་པ་དེའི་ཚེ་བསམ་གཏན་གསུམ་པ་ཞེས་བྱའོ། དུས་གང་གི་ཚེ་བསམ་གཏན་གཉིས་པ་ཐོབ་སོང་ན། བསམ་གཏན་གསུམ་པ་ཐོབ་སོང་ན། བསམ་གཏན་གཉིས་པའི་སའི་སྲེད་པ་སྟེ། བསམ་གཏན་གཉིས་པ་དང་འབྲེལ་བའི་ཞེན་ཆགས་ཐམས་ཅད་སྤངས། སྤངས་ནས་ཨ་ནི་གཉེན་པོའི་ཡན་ལག་ལ་སེམས་ཀྱི་བདེ་བ་དང་། སེམས་ཀྱི་བདེ་བ་དང་། སེམས་ཀྱི་བདེ་བ་ཡོང་གི་རེད་ཟེར་བ་རེད། སེམས་ཀྱི་བདེ་བ་དེ་གཉེན་པོའི་ཕན་ཡོན་ཡན་ལག་ལ། གཉེན་པོའི་ཡན་ལག་ལ་དེ་ནས་འདུ་བྱེད་བཏང་སྙོམས་དང་གཅིག་བསམ་གཏན་གྱི་རྨི་ལམ་མི་བརྗེད་པའི་དྲན་པ་དང་གཉིས། མི་མཐུན་ཕྱོགས་བྱུང་མ་བྱུང་ལ་བརྟག་དཔྱད་བྱེད་མཁན་གྱི་ཤེས་བཞིན་དང་ལྡན་པར་གྱུར་པ་དུས་དེའི་ཚེ། ཨ་ནི་བསམ་གཏན་གསུམ་པ་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་གསུམ་པ་ལ་ཡན་ལག་ལྔ་ཙམ་ཡོད་རེད། དྲན་ཤེས་བཞིན་བཏང་སྙོམས་བྱེད། ཨ་ནི་ལུས་ཀྱི་བདེ་བ་བྱེད། ཨ་ནི་ཏིང་ངེ་འཛིན་བྱེད་པ་ལྔ་ཡོད་ཟེར་བ་རེད། ད་དེ་ནས་བསམ་གཏན་གསུམ་པ་བཤད་ནས་བཞི་པ་རེད། ད་འདི་ཚོ་སྐོར་མང་པོ་རེད། ད་འདི་ལ་བསྡུས་བསྡུས་བསྡུས་བཤད་ད་ག་རང་བྱས་འགྲིག་རེད། གང་གི་ཚེ་བསམ་གཏན་གསུམ་པའི་སའི་སྲེད་པ་དང་བྲལ་ནས། སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་ཞིང་བཏང་སྙོམས་དང་དྲན་པ་དང་ལྡན་པར་གྱུར་པ་དེ་བསམ་གཏན་བཞི་པ་ཞེས་བྱའོ་ཟེར་དུས། བསམ་གཏན་བཞི་པ་ཐོབ་པ་དུས་གང་གི་ཚེ། བསམ་གཏན་གསུམ་པའི་སའི་སྲེད་པ་དང་བྲལ་ཏེ་སྟེ། བསམ་གཏན་གསུམ་པའི་སྐབས་ཀྱི་དེ་ནས་ཞེན་ཆགས་དང་བྲལ། དེ་ནས་བསམ་གཏན་བཞི་པའི་སྐབས་སུ་ཕན་ཡོན་གྱི་ཡན་ལག་ལ་ཚོར་བ་སྡུག་བསྔལ་ཡང་མ་ཡིན་ཚོར་བ་བདེ་བ་ཡང་མ་ཡིན་པར་ལྡན་ཞིང་། གཉེན་པོའི་ཡན་ལག་ལ་འདུ་བྱེད་བཏང་སྙོམས་དང་དྲན་པ་གཉིས་པོ་དག་དང་ལྡན་པར་གྱུར་པ་དུས་དེའི་ཚེ་ཨ་ནི་བསམ་གཏན་བཞི་པ་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་བཞི་པ་ལ་ཡན་ལག་བཞི་ཡོད་རེད། ད་དྲན་པ་དང་ཚོར་བ་དགའ་བ་དང་བདེ་བ། དྲན་པ་དང་གཅིག་ཚོར་བ་དགའ་བ་དང་བདེ་བ་མེད་པའི་ཚོར་བ་བཏང་སྙོམས། གཉེན་པོའི་ཡན་ལག་ལ་འདུ་བྱེད་བཏང་སྙོམས་ཡོངས་སུ་དག་པ་དང་ཏིང་ངེ་འཛིན་བཅས་ཡན་ལག་བཞི་ཡོད་ཟེར་བ་རེད། ད་འདི་བར་དུ་བསམ་གཏན་བྱས་པ་རེད། ད་དེ་མན་ཆད་བསྡུས་སོང་བ་རེད། བསམ་གཏན་གྱི་ཏིང་ངེ་འཛིན་ཐོབ་པ་དེ་བཞིན་དུ་གཟུགས་མེད་པའི་སྙོམས་པར་འཇུག་པ་བཞི་ཟེར་བ་རེད། ད་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན། རྣམ་ཤེས་མཐའ་ཡས་ཀྱི་སྐྱེ་མཆེད་ཏིང་ངེ་འཛིན། དེ་ནས་ཅི་ཡང་མེད་པའི་སྐྱེ་མཆེད་ཀྱི་ཏིང་ངེ་འཛིན། དེ་ནས་སྲིད་རྩེའི་ཏིང་ངེ་འཛིན་བྱས་ནས་ད་བཞི་བྱས། ཨ་ནི་གཟུགས་ཅན་གཟུགས་སུ་ལྟ་བ་ལ་སོགས་པའི་རྣམ་པར་ཐར་པ་བརྒྱད་བྱས། དབྱིབས་དང་ཁ་དོག་ཟིལ་གྱིས་གནོན་པའི་ཟིལ་གནོན་གྱི་སྐྱེ་མཆེད་བརྒྱད་ལ་སོགས་པ་ཡང་ཟེར་བ་རེད། དེ་ནས་དམིགས་པ་མ་འདྲ་བ། རྣམ་པ་དེ་འཛིན་སྟངས་མ་འདྲ་བ། བྱེད་ལས་ལས་ཀ་མི་འདྲ་བ་ལ་སོགས་པའི་བྱེ་བྲག་ཙམ་ཁྱད་པར་གྱི་སྒོ་ནས། ཨ་ནི་གོང་དུ་བཤད་པ་དེ་ཚོ་ལ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་དང་དཔའ་བ་འགྲོ་བའི་ཏིང་ངེ་ལ་སོགས་པ་ཡང་སྦྱར་བར་བྱ་དགོས་པ་ཡིན་ཟེར་བ་རེད། འོ་དེ་བཤད་སོང་བ། ད་དེ་ནི་འདི་བར་དུ་ཞི་གནས་སྒོམ་ཚུལ་བཤད་སོང་བ་རེད། ཞི་གནས་སྒོམ་ཚུལ། ད་ཞིབ་ཆ་བྱས་ནས་འགྲེལ་པ་ཡོད་རེད། ད་ལྟ་བཤད་ན་ཞིབ་ཆ་བྱས་ནས་ལྟ་ཡ་དང་འདི་ལ། དེ་རེད། ད་གཉིས་པ་དེ་ནི་གཉིས་པ་ལྷག་མཐོང་སྒོམ་ཚུལ་རེད། གཉིས་པ་ལྷག་མཐོང་སྒོམ་པའི་ཚུལ་ལ་རྩ་བའི་ས་བཅད་བཞི། ལྷག་མཐོང་གི་དགོས་པ། སྒོམ་པའི་ཐབས་སྟོན་པའི་ལུང་། ལུང་གི་དོན་བཤད་པ། གཞན་གྱི་ལོག་རྟོག་བསལ་བ་དང་བཞི་ཡོད་པའི་ནང་ནས་དང་པོ་ལྷག་མཐོང་གི་དགོས་པ་རེད། དགོས་པ་ལ་གཉིས། སྒྲིབ་པ་སྤོང་བའི་བྱེད་པ་དང་ལྡན་པ། ཤེས་བྱེད་ལུང་དང་སྦྱར་བ་གཉིས་ཡོད་པའི་ནང་ནས་དང་པོ་སྒྲིབ་པ་སྤོང་བའི་བྱེད་པ་དང་ལྡན་པ་ནི་ཟེར་བ་རེད། དེ་ལྟར་དམིགས་པ་ དེ་ལྟར་དམིགས་པ་དེ་ལ་སེམས་བརྟན་པར་བྱས་ནས། ཤེས་རབ་ཀྱིས་རྣམ་པར་དཔྱད་པར་བྱ་སྟེ། གོང་དུ་བསྟན་པ་དེ་ལྟར་ཞི་གནས་ཀྱི་དམིགས་པ་དེ་ལ་སེམས་བརྟན་པར་བྱས་ནས། དེ་ནི་ཡུལ་གྱི་གནས་ཚུལ་རྟོགས་པའི་དོན་དུ་དོན་དམ་དཔྱོད་པའི་ཤེས་རབ་ཀྱིས་རྣམ་པར་དཔྱད་པར་བྱ་ཟེར་བ་རེད། ཡང་ན་བསྡོམས་ན་འགྲིག་གི་རེད་ད། དེ་ལྟར་དམིགས་པ་དེ་ལ་སེམས་བརྟན་པར་བྱས་ནས་ཏེ། གོང་དུ་བཤད་པ་ལྟར་ཞི་གནས་ཀྱི་ཉམས་ལེན་ཡག་པོ་ཡོད་པའི་སྟེང་དུ་ཟེར་བ་རེད། དེ་ལྟར་དམིགས་པ་དེ་ལ་སེམས་བརྟན་པར་བྱས་ནས་ཏེ། གོང་དུ་བཤད་པ་ལྟར་ཞི་གནས་ཀྱི་ཉམས་ལེན་ཡག་པོ་ཡོད་པའི་སྟེང་དུ་ཟེར་བ་རེད། ཤེས་རབ་ཀྱིས་རྣམ་པར་དཔྱད་པར་བྱ་སྟེ་སྟེ། དེ་ནི་གནས་ལུགས་རྟོགས་པའི་དོན་དུ་དབུ་མའི་རིགས་པས་ཡུལ་ལ་དཔྱད་པ་བཏང་དགོས་རེད་ཟེར་བ་རེད། དེ་ནས་འདི་བྱས་པ་རེད་ད། འདི་བྱས། འདི་ལྟར་ཤེས་པའི་སྣང་བ་བྱུང་བས་ཀུན་ཏུ་རྨོངས་པའི་ས་བོན་ཤིན་ཏུ་སྤོང་བར་འགྱུར་རོ་ཟེར་ན། ཡུལ་ལ་དབུ་མའི་རིགས་པས་དཔྱད་པ་བཏང་པའི་དགོས་པ་འདི་ལྟར་སོ། འདི་ལྟར། དེ་ནས་དཔྱད་པ་བཏང་ཐུབ་ན་གནས་ཚུལ་རྟོགས་པའི་ཤེས་པའི་སྣང་བ་བྱུང་བ་ཡིན་ཙང་། ཨ་ནི་སྒྲིབ་པ་ཐམས་ཅད་ཀྱི། སྒྲིབ་པ་ཐམས་ཅད་རྒྱུ་ཀུན་ཏུ་རྨོངས། སྒྲིབ་པ་ཐམས་ཅད་རྒྱུ་དེ་ཁོ་ན་ཉིད་ལ་ཀུན་ཏུ་རྨོངས་པའི་ས་བོན་དེ་ཡང་ཤིན་ཏུ་སྟེ་མ་ལུས་པ་ཨ་ནི་སྤོང་བར་གྱུར་པ་ཡིན་ཟེར་བ་རེད། ད་སྡོམ་བྱས་ན་འགྲིག་གི་རེད། འདི་ལྟར་བསམ་གཞིག་བྱས། ཤེས་པའི་སྣང་བ་འབྱུང་བས། དེ་ནས་བསམ་གཞིག་བྱས། ཀུན་ཏུ་རྨོངས་པའི་ས་བོན་ཤིན་ཏུ་སྤོང་བར་འགྱུར་རོ་བར་དུ་འགྲོ་རྒྱུ་རེད། ད་འདི་ལྟར་ཏེ། འདི་ལྟར་ཏེ། དེ་ནས་འདི་ལྟར་ཏེ། དབུ་མའི་རིགས་པའི་བརྟག་དཔྱད་དེ་ལྟར་གཏོང་དགོས་པའི་དགོས་པ་ག་རེ་ཟེར་ན། དེ་ནི་དགོས་པ་དེ་ནི་ཟེར། འདི་ལྟར་ཏེ། དབུ་མའི་རིགས་པས་དེ་ལྟར་བརྟག་དཔྱད་བྱེད་དགོས་པའི་དགོས་པ་ནི་ཟེར་བ་རེད། ཤེས་པའི་སྣང་བ་འབྱུང་བས་ཏེ། བརྟག་དཔྱད་བྱས་ན་དེ་ནི་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཡོང་གི་རེད་ཟེར་བ་རེད། ཀུན་ཏུ་རྨོངས་པའི་ས་བོན་ཤིན་ཏུ་སྤོང་བར་འགྱུར་རོ། སྤོང་བར་འགྱུར་རོ་སྟེ། དེ་ནི་དེའི་རྐྱེན་གྱིས་མ་རིག་པ་ཡོངས་རྫོགས་སྤོང་ཐུབ་པ་ཆགས་ཀྱི་རེད་ཟེར་བ་རེད། འོ་འདི་འདྲས་བྱས་ན་འདི་ལྟར་བར་དུ་མཚམས་གཅིག་བཅད། ཤེས་པའི་སྣང་བ་བྱུང་བས་མཚམས་བཅད། ཀུན་ཏུ་རྨོངས་པའི་ས་བོན་ཤིན་ཏུ་སྤོང་བར་འགྱུར་རོ་བར་དུ་མཚམས་བཅད་རེད། འདི་ལྟར་ཏེ། དབུ་མའི་རིགས་པའི་བརྟག་དཔྱད་གཏོང་དགོས་པའི་དགོས་པ་ནི་ཟེར་བ་རེད། ཤེས་པའི་སྣང་བ་བྱུང་བས་ཏེ། བརྟག་དཔྱད་བཏང་ཐུབ་ན་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡོང་གི་རེད་ཟེར་བ་རེད། དེ་ནས་ཀུན་ཏུ་རྨོངས་པའི་ས་བོན་ཡང་ཤིན་ཏུ་སྤོང་བར་འགྱུར་རོ་སྟེ། དེ་ནས་བདག་མེད་རྟོགས་པའི་ཤེས་རབ་སྐྱེ་བ་དེའི་རྐྱེན་བྱས་ནས་མ་རིག་པ་ཡོངས་རྫོགས་དེ་ནས་སྤང་ཐུབ་པར་གྱུར་པ་རེད་ཟེར་བ་རེད། འོ་འདི་རེད། དེ་ལྟར་མ་ཡིན་ན་མུ་སྟེགས་ཅན་རྣམས་ཀྱི་བཞིན་དུ་ཏིང་ངེ་འཛིན་གྱིས་ཉོན་མོངས་སྤོང་བར་མི་འགྱུར་རོ་ཟེར། དེ་ལྟར་མ་ཡིན་ན། དེ་ནས་དཔྱད་ནས་གནས་ཚུལ་རྟོགས་པ་དེ་ལྟར་མ་ཡིན་ན། མུ་སྟེགས་ཅན་རྣམས་ཀྱི་རྣལ་འབྱོར་པ་བཞིན་དུ། སྟོང་ཉིད་མ་རྟོགས་པའི་ཏིང་ངེ་འཛིན་ཙམ་གྱིས་ཉོན་མོངས་པའི་ས་བོན་སྤོང་བར་མི་འགྱུར་བ་ཡིན་ཟེར་བ་རེད། ད་ཡང་ན་སྡོམ་བྱས་པ་སྡོམ་ན། དེ་ལྟར་མ་ཡིན་ན་མཚམས་གཅིག་བཅད། མུ་སྟེགས་ཅན་རྣམས་ཀྱི་བཞིན་དུ་མཚམས་གཅིག་བཅད། ཏིང་ངེ་འཛིན་ཙམ་གྱིས་ཉོན་མོངས་སྤོང་བར་མི་འགྱུར་རོ་མཚམས་བཅད་གསུམ་བཅད། དེ་ལྟར་མ་ཡིན་ན་སྟེ། ད་དེ་ལྟར་མ་ཡིན་ན་སྟེ། དབུ་མའི་རིགས་པས་བརྟག་དཔྱད་བཏང་ནས་གནས་ལུགས་ཤེས་པ་དེ་འདྲ་མ་ཡིན་ན་ཟེར་བ་རེད། མུ་སྟེགས་ཅན་རྣམས་བཞིན་དུ་སྟེ། མུ་སྟེགས་པ་རྣམས་ཀྱིས་ཏིང་ངེ་འཛིན་བསྒོམ་པ་ནང་བཞིན། ཏིང་ངེ་འཛིན་ཙམ་གྱིས་ཉོན་མོངས་སྤོང་བར་མི་འགྱུར་ཏེ། སྟོང་ཉིད་མ་རྟོགས་པའི་ཏིང་ངེ་འཛིན་ག་ཚོད་བསྒོམ་ན་ཡང་མ་རིག་པ་སྤོང་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་ལྟར་མ་ཡིན་ན་མཚམས་གཅིག་བཅད། མུ་སྟེགས་ཅན་རྣམས་བཞིན་དུ་མཚམས་བཅད། ཏིང་ངེ་འཛིན་ཙམ་གྱིས་ཉོན་མོངས་པ་སྤོང་བར་མི་འགྱུར་རོ་མཚམས་བཅད། ད་དེ་ལྟར་མ་ཡིན་ན་སྟེ། དབུ་མའི་རིགས་པས་ཡུལ་ལ་བརྟག་དཔྱད་བཏང་ནས་གནས་ལུགས་ཤེས་པ་དེ་འདྲ་མ་ཡིན་ན། མུ་སྟེགས་ཅན་རྣམས་ཀྱི་བཞིན་དུ་སྟེ། མུ་སྟེགས་ཅན་རྣམས་ཀྱིས་ཏིང་ངེ་འཛིན་བསྒོམ་པ་བཞིན་དུ། ཏིང་ངེ་འཛིན་ཙམ་གྱིས་ཉོན་མོངས་སྤོང་བར་མི་འགྱུར་ཏེ། སྟོང་ཉིད་མ་རྟོགས་པའི་ཏིང་ངེ་འཛིན་ག་ཚོད་བསྒོམ་ན་ཡང་། ཐ་མར་གྲུབ་འབྲས་ལ་མ་རིག་པ་སྤོང་ཐུབ་པ་མ་ཡིན་ནོ་ཟེར་བ་རེད། དེ་རེད། འོ་ད་འདི་བར་དུ་དེ་རེད། ག་སོ་རེད། དེ་ནས་ས་བཅད་དང་པོ་དེ་ས་བཅད་དང་པོ་སྒྲིབ་པ་སྤོང་བའི་བྱེད་པ། ས་བཅད་དང་པོ་སྒྲིབ་པ་སྤོང་བའི་བྱེད་པ་དང་ལྡན་པ། ད་འདི་མ་བྱེད་འདི་འོག་ལ་མ་ལ་ཤེས་བྱེད་ལུང་དང་སྦྱར་བ་ཟེར་ཏེ། ཤེས་བྱེད་ལུང་དང་སྦྱར་བ་ཟེར་ཏེ། གཉིས་པ་ཤེས་བྱེད་ལུང་དང་སྦྱར་བ་ཟེར་ཏེ། ད་འདི་དང་པོ་དེ་རེད་བ། ལྷག་མཐོང་བསྒོམ་པའི་དགོས་པ་ཟེར་ཏེ་ཤེས། ལྷག་མཐོང་བསྒོམ་པའི་དགོས་པ་ཟེར་ཏེ་ཤེས། དེ་རེད་བ་ཏག་ཏག་རེད། དེ་ལྷག་མཐོང་བསྒོམ་པའི་དགོས་པ་ལ་སྒྲིབ་པ་སྤོང་བའི་བྱེད་པ་དང་ལྡན་པ་དང་ཤེས་བྱེད་ལུང་དང་སྦྱར་བ་གཉིས་ཡོད་པའི་ནང་ནས་ད་གཉིས་པ་ཤེས་བྱེད་ལུང་དང་སྦྱར་བ་རེད། མདོ་སྡེ་ལས་ཇི་སྐད་དུ། ཏིང་འཛིན་དེ་སྒོམ་བྱེད་མོད་ཀྱི། དེ་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། དེ་ཡི་ཡོན་ཏན་ཉོན་མོངས། དེ་ཡི་ཉོན་མོངས་ཕྱིར་ཞིང་རབ་འཁྲུགས་ཏེ། ལྷག་སྤྱོད་འདི་ནི་ཏིང་འཛིན་བསྒོམ་པ་བཞིན་ཞེས་པ་སྟེ་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་མེད་པའི་ཏིང་ངེ་འཛིན་དེ་ནི་སྒོམ་པར་བྱེད་མོད་ཀྱི་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་མེད་པའི་ཏིང་ངེ་འཛིན་དེ་ནི་སྒོམ་པར་བྱེད་མོད་ཀྱི། སྒོམ་པར་བྱེད་ཀྱི་འདུག་ཟེར། ཡིན་ན་ཡང་དེ་འདྲའི་ཏིང་ངེ་འཛིན་དེ་ནི་བདག་ཏུ་འདུ་ཤེས་ཏེ། ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་འཇིག་པར་མི་བྱེད་པ་ཡིན་ཟེར་བ་རེད། བདེན་འཛིན་མ་སྤངས་པ་དེ་ཡི་སེམས་ལ་ཉོན་མོངས་ཕྱིར་ཞིང་ཡང་བསྐྱར། ཕྱིར་ཞིང་རབ་ཏུ་འཁྲུགས། ཡང་བསྐྱར་སྐྱེ་བར་གྱུར་པ་ཡིན་ཟེར་བ་རེད། དཔེར་ན། མུ་སྟེགས་རིངས་བྱེད་ཀྱི་བུ་ལྷག་སྤྱོད་ཀྱིས་ནི། སྐབས་འདིར་ཏིང་ངེ་འཛིན་བསྒོམ་པ་དེ་ནང་བཞིན་ཡིན་ཟེར་བ་རེད། ད་དེ་སྡོམ་བྱས་པ་ཡིན་ན། ཏིང་ངེ་འཛིན་དེ་སྒོམ་པར་བྱེད་མོད་ཀྱི་སྟེ། ཏིང་ངེ་འཛིན་དེ་སྒོམ་པར་བྱེད་མོད་ཀྱི་སྟེ། སྟོང་ཉིད་རྟོགས་པའི་ཤེས་རབ་མེད་པའི་ཏིང་ངེ་འཛིན་སྒོམ་པར་བྱེད་མཁན་ཡོད་ན་ཡང་ཟེར་བ་རེད། ཏིང་འཛིན་དེ་སྒོམ། ཏིང་ངེ་འཛིན་དེ་སྒོམ་པར་བྱེད་མོད་ཀྱི་སྟེ། སྟོང་ཉིད་རྟོགས་པའི་ཤེས་རབ་མེད་པའི་ཏིང་ངེ་འཛིན་སྒོམ་པར་བྱེད་མཁན་ཡོད་པ་ཡིན་ན་ཡང་ཟེར་བ་རེད། དེ་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད་དེ། དེ་འདྲའི་ཏིང་ངེ་འཛིན་གྱིས་བདེན་འཛིན་སྤོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནི་དེ་ཡི་ཉོན་མོངས་ཕྱིར་ཞིང་རབ་འཁྲུགས་ཏེ། བདེན་འཛིན་སྤོང་མ་ཐུབ་ན་ཡང་བསྐྱར་སེམས་ལ་འདོད་ཆགས་ལ་སོགས་ཉོན་མོངས་སྐྱེ་བར་གྱུར་པ་རེད་ཟེར་བ་རེད། ལྷག་སྤྱོད་ཀྱིས་ནི། ལྷག་སྤྱོད་ཀྱིས་ནི། ལྷག་སྤྱོད་འདིར་ནི་ཏིང་འཛིན་བསྒོམ་པ་བཞིན་ཏེ། དཔེར་ན་མུ་སྟེགས་རིངས་བྱེད་ཀྱི་བུ་ལྷག་སྤྱོད་ཀྱིས་ཏིང་འཛིན་བསྒོམ་པ་ནང་བཞིན་རེད་ཟེར་བ་རེད། ལྷག་སྤྱོད་འདིར་ནི་ཟེར་རེད། འདི་ནི་མ་རེད། ལྷག་ར་ཅིག་ཆད་པ་ཡིན་ན་ཧ་གོ་སོང་། ལྷག་སྤྱོད་འདི་ནི་ཏིང་འཛིན་བསྒོམ་པ་བཞིན་ཞེས་གསུངས་པ་ལྟ་བུ་ཟེར་བ་རེད། དེ་ལ་འཕགས་པ་ལང་ཀར་གཤེགས་པ་ལས་ཟེར་ད། ལྷག་མཐོང་བསྒོམ་པའི་ཚུལ་དེ་ལ་ཡང་འཕགས་པ་ལང་ཀར་གཤེགས་པའི་མདོ་ལས་འདི་འདྲ་གསུངས་ལས། ཤེས་རབ་བསྒོམ་པའི་མདོར་བཀའ་སྩལ་ཏེ་ཟེར་ན། ཤེས་རབ་བསྒོམ་པའི་རིམ་པ་སྟེ་ལྷག་མཐོང་བསྒོམ་པའི་རིམ་པ་མདོར་བསྡུས་པའི་ཚུལ་གྱིས་བཀའ་སྩལ་གྱི་འདུག་ཟེར་བ་རེད། ད་དེ་ལ་ཟེར་ན་ལྷག་མཐོང་བསྒོམ་པའི་ཚུལ་དེ་ལ་འཕགས་པ་ལང་ཀར་གཤེགས་པ་ལས། ཤེས་རབ་བསྒོམ་པའི་རིམ་པ་སྟེ་ལྷག་མཐོང་བསྒོམ་པའི་སྒོམ་རིམ་མདོར་བསྡུས་པ་ཙམ་གྱིས་བཀའ་སྩལ་གྱི་འདུག་ཟེར་བ་རེད། དེ་བཀའ་སྩལ་བ་རེད། དེ་ནི་བཀའ་ག་འདྲ་སྩལ་བ་རེད་ཟེར་ན། དེ་ནི་སེམས་ཙམ་ལ་ནི་རབ་བརྟེན་ནས། ཕྱི་རོལ་དོན་ལ་མི་བདག་གོ། དེ་བཞིན་ཉིད་ཀྱིས་དམིགས་ནས་ནི། སེམས་ཙམ་ལས་ནི་འདའ་བར་བྱ། སེམས་ཙམ་ལས་ནི་འདས་ནས་ཏེ། སྣང་བ་མེད་ལ་འདའ་བར་བྱ། སྣང་མེད་གནས་པའི་རྣལ་འབྱོར་པ། དེ་ཡིས་ཐེག་པ་ཆེན་པོ་མཐོང་། ཞི་བ་ལྷུན་གྱིས་གྲུབ་པའི་གནས། སྨོན་ལམ་དག་གིས་རྣམ་པར་སྦྱར། ཡེ་ཤེས་དམ་པ་བདག་མེད་པ། སྣང་བ་མེད་པས་མཐོང་བར་འགྱུར། ཟེར་འདི་བར་དུ་བཤད་པ་རེད། ད་སེམས་ཙམ་ལ་ནི་རབ་བརྟེན་ནས་ཏེ་སྡོམ་ན། དེ་ནི་ད་ལྟ་མཐོང་བཞིན་པའི་སྔོན་པོ་ལ་སོགས་པ་ཐམས་ཅད་རང་གི་སེམས་སུ་ཤེས་ནས་ཟེར་བ་རེད། སེམས་ཙམ་ལ་ནི་རབ་ཏུ་བརྟགས་ཏེ། ད་ལྟ་མཐོང་བཞིན་པའི་སྔོན་པོ་སེར་པོ་ལ་སོགས་པ་ཐམས་ཅད་རང་གི་སེམས་སུ་ཧ་གོ་བར་བྱས་ནས། ཕྱི་རོལ་དོན་ལ་མི་བདག་གོ་སྟེ། དེ་ནི་མཐོང་བཞིན་པའི་སྔོ་སོགས་རྣམས། དེ་ནི་ཕྱི་རོལ་གྱི་དོན་བདེན་པ་ཡིན་པར་ནམ་དུ་ཡང་བསམ་མི་རུང་ཟེར་བ་རེད། དེ་བཞིན་ཉིད་ཀྱིས་དམིགས་ནས་སུ་སྟེ། གཟུང་བ་ཡུལ་གཟུང་བ་སྔོ་སོགས་མེད་པ་དེའི་གནས་ལུགས་ལ་བསམ་བློ་ཡང་ནས་ཡང་བཏང་ནས། ཡུལ་ གཟུང་བ་སྔོ་སོགས་མེད་པའི་སྟོང་ཉིད་སྟེང་དུ་བསྒོམས་ནས་སྟོང་ཉིད་སྟེང་དུ་སྟོང་ཉིད་ཡང་ཡང་བསྒོམས་པ་ལས་ཟེར་བ་རེད། སེམས་ཙམ་ལས་ནི་འདའ་བར་བྱ་སྟེ། སེམས་ཙམ་ལ་ནི་འདའ་བར་བྱ་སྟེ། སྣང་བ་ཐམས་ཅད་སེམས་སུ་བདེན་པ་ཡིན་ཞེས་པའི་བསམ་བློ་དེ་སྤང་བར་བྱ། སེམས་ཙམ་ལ་ནི་འདས་ནས་སུ་སྟེ། སྣང་བ་སེམས་སུ་བདེན་པ་ཡིན་ཞེས་པའི་སྤངས་པའི་སྒོ་ནས་སྣང་མེད་ལས་སྣང་བ་མེད་ལས་འདའ་བར་བྱ་སྟེ། ཨ་ནི་གཟུང་འཛིན་གཉིས་མེད་དེའང་དེ་ནི་སྤང་བར་བྱ་དགོས་པ་ཡིན་ཟེར་བ་རེད། ད་སྣང་མེད་གནས་པའི་རྣལ་འབྱོར་པ་དེ་ཡི་བར་དུ་བསྡོམས་ནས་སྣང་མེད་གནས་པའི་རྣལ་འབྱོར་པ་དེ་ཡིས་ཏེ། དེ་ནས་གཟུང་འཛིན་གཉིས་མེད་སྒོམ་མཁན་གྱི་གང་ཟག་དེ་ཡིས་ཐེག་པ་ཆེན་པོ་ཞི་བ་ལྷུན་གྲུབ་ཀྱི་གནས་མཐོང་བར་དུ་འགྲོ་ནས་ཞི་བ་ལྷུན་གྲུབ་ཀྱི་གནས་ཐེག་པ་ཆེན་པོ། ཨ་ནི་ཐེག་པ་ཆེན་པོ་ཟེར་ཐེག་པ་ཆེན་པོ་མཐོང་། ད་འདི་ནི་སྣང་མེད་གནས་པའི་རྣལ་འབྱོར་པ་དེ་ཡིས་ཏེ། དེ་ནས་གཟུང་འཛིན་གཉིས་མེད་སྒོམ་མཁན་གྱི་གང་ཟག་དེ་ཡིས་ཐེག་པ་ཆེན་པོ་མཐོང་ཟེར་ན་ཐེག་པ་ཆེན་པོའི་མཐོང་ལམ་གྱི་སྐབས་སུ་ཞི་བ་ལྷུན་གྲུབ་ཀྱི་གནས་ཟེར་ན་སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས་མཐོང་ངོ་ཟེར་བ་རེད། དེ་ནས་སྨོན་ལམ་མ་དག་སྨོན་ལམ་དག་གིས་རྣམ་པར་སྦྱངས་ཏེ། དེ་ནས་ག་སོ་རེད། དེའི་རྗེས་ལ་གཞན་དོན་བྱེད་པའི་སྨོན་ལམ་སྔར་ཡང་ཡང་བཏབ་པའི་རྐྱེན་གྱིས་མཐོང་ལམ་ཐོབ་མཁན་གང་ཟག་དེ་ཞི་བ་མྱང་འདས་ལ་མ་ཞུགས་པར་གཞན་དོན་རྒྱ་ཆེན་པོ་གནང་གི་རེད་ཟེར་བ་རེད། དེ་ནས་མཐར་ཡེ་ཤེས་དམ་པ་བདག་མེད་པ་སྣང་བ་མེད་པས་མཐོང་བར་གྱུར་ཟེར་ན་ཡེ་ཤེས་དམ་པ། ཡེ་ཤེས་དམ་པ་སྣང་བ་མེད་པས་བདག་མེད་པ་མཐོང་བར་གྱུར་ཞེས་ནས་ཡེ་ཤེས་དམ་པ་སྣང་བ་མེད་ངེས་ལས་བྱུང་ནས་ཡེ་ཤེས་དམ་པ་ཆོས་ཀྱི་གནས་ལུགས་རྟོགས་པའི་ཡེ་ཤེས་དམ་པ། གཟུང་འཛིན་གཉིས་སུ་གཉིས་ཀྱི་སྣང་བ་མེད་པ་དེ་ཡིས་བདག་མེད་པ་ཡུལ་གྱི་གནས་ལུགས་མངོན་སུམ་དུ་མཐོང་བར་གྱུར་པ་ཡིན་ཟེར་བ་རེད། ད་འདི་ནི་ག་སོ་རེད། མདོ་ནས་བྱུང་བ་དེ་རེད། ད་དེ་ནི་གསུམ་པ་ལུང་གི་དོན་བཤད་པ། ད་འདི་པ་ཤེས་བྱའི་ལུང་དང་སྦྱར་བ་ཟེར། ད་དེ་ནི་ས་བཅད་གསུམ་པ་ལུང་གི་དོན་བཤད་པ། ད་ལྟ་ལང་ཀར་གཤེགས་པའི་ལུང་གི་དོན་བཤད་པ་རེད། ལུང་གི་དོན་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ་ཤེས་བྱར་རྣམ་པར་ངེས་པ་དང་དེ་ཁོ་ནས་མཐོང་བའི་དོན་དང་དོན་དང་གཉིས་ཡོད་པའི་ནང་ནས། ད་ལུང་གི་དོན་བཤད་པ་རེད། ད་འདི་དེ་ལང་ཀར་གཤེགས་པའི་ནང་ན་སེམས་ཙམ་ནི་རབ་སྟེ་ནི་ཕྱི་རོལ་དོན་ལ་མི་རྟོག་དེའི་ལུང་དོན་དེ་ནི་བཤད་འགྲོ་གི་རེད། ཨ་ནི་ལུང་གི་དོན་བཤད་པ་ས་བཅད་གཉིས་ཡོད། ཤེས་བྱར་རྣམ་པར་ངེས་པ་དང་དེ་ཁོ་ན་ཉིད་མཐོང་བའི་དོན་བཤད་པ་གཉིས་ཡོད་པས་ན་དང་པོ། ཤེས་བྱར་རྣམ་པར་ངེས་པ་ལ་རྩ་བའི་ས་བཅད་གསུམ། གཟུང་བ་མི་དམིགས་པ། འཛིན་པ་མི་དམིགས་པ། གཉིས་སྟོང་། གཉིས་མེད་ཀྱི་ཤེས་པ་མི་དམིགས་པ་དང་གསུམ་ཡོད་པའི་ནང་ནས་དང་པོ་གཟུང་བ་མི་དམིགས་པ་ནི་ཟེར་བ་རེད། ད་གཟུང་བ་མི་དམིགས་པ་ཟེར་ན་དབུ་མའི་རིགས་པས་དཔྱད་ན་ཡུལ་གཟུང་བ་ཁོ་རང་རྙེད་ཀྱི་མ་རེད་ཟེར་བ་རེད། དེ་ལ་གཟུང་བ་མི་དམིགས་པ་རེད་པ། ད་དབུ་མའི་རིགས་པས་དཔྱད་ན་ནང་འཛིན་པ་སེམས་ཡང་རྙེད་ཀྱི་མ་རེད་ཟེར་བ་འཛིན་པ་མི་དམིགས་པ་རེད། ད་ཡུལ་གཟུང་བ་དང་དེ་ནས་ནང་ཕྱི་ཡུལ་གཟུང་བ་དང་ནང་སེམས་འཛིན་པ་གཉིས་མེད་ན་གཉིས་སྟོང་གི་ཤེས་པ་ཡང་དེ་ནས་གནས་ལུགས་ལ་མི་རྙེད་པ་ཡིན་དུས་གཉིས་སྟོང་རང་རིག་མི་དམིགས་པ་ཞེས་པ་རེད། དེ་འདྲའི་གསུམ་ཡོད་པའི་ནང་ནས་གཟུང་བ་མི་དམིགས་པ་ནི་དེ་ནས་འདི་རེད། དེ་ལ་དོན་ནི་འདི་ཡིན་ཏེ། ལང་གཤེགས་ཀྱི་མདོ་གོང་དུ་དྲངས་ཟིན་པ་དེ་ལ་དོན་འགྲེལ་པ་བརྒྱབ་པ་ཡིན་ན་འོག་ནས་འབྱུང་བ་འདི་ཡིན་ཏེ་ཟེར། དེ་ལ་དོན་ནི་འདི་གོང་དུ་དྲངས་ཟིན་པའི་ལང་གཤེགས་ཀྱི་མདོ་དེ་ཡི་མདོ་དེ་ལ་འགྲེལ་པ་བརྒྱབ་པ་ཡིན་ན་དོན་འོག་ནས་འབྱུང་བ་འདི་དང་འདི་ཡིན་ཏེ་ཟེར་བ་རེད། ད་རིམ་པ་བཞིན་བཤད་སོང་བ་རེད། ཐོག་མར་རྣལ་འབྱོར་པས། དང་པོ་རྣལ་འབྱོར་པས་ཆོས་གཟུགས་ཅན་གང་དག་གཟུགས་ལ་སོགས་ཕྱི་རོལ་དུ་གཞན་དག་གིས་སྒྲོ་བཏགས་པ་དེ་དག་ལ་ཅི་འདི་དག་རྣམ་པར་ཤེས་པ་ལས་གཞན་ཞིག་གམ། འོན་ཏེ་རྣམ་པར་ཤེས་པ་དེ་ཉིད་དེ་ལྟར་དུ་སྣང་སྟེ་རྨི་ལམ་ལ་སོགས་ཏེ་ཟེར། ད་འདི་ལ་བསྡོམས་ནས་འགྲིག་སར་མང་པོ་མ་འགྲོ་ཞིང་ཐོག་མར་རྣལ་འབྱོར་པས་ཟེར་ནས་གཅིག་མཚམས་བཅད། དེ་ནས་ཆོས་གཟུགས་ཅན་གང་དག་བར་དུ་མཚམས་བཅད། གཟུགས་ལ་སོགས་པ་ཕྱི་རོལ་དོན་དུ་གཞན་དག་གིས་བཏགས་པ་བར་དུ་མཚམས་བཅད། ཨ་ནི་དེ་དག་ལ་མཚམས་བཅད། ཅི་ཟེར་མཚམས་བཅད། དེ་ནས་འདི་དག་རྣམ་པར་ཤེས་པ་ལས་གཞན་ཞིག་གམ་ཟེར་ན་མཚམས་བཅད་དུ་འགྲོ་ཡ་རེད། བྱས་ཙང་ད་ཐོག་མར་རྣལ་འབྱོར་པ་ ཐོག་མར་རྣལ་འབྱོར་པས་ཏེ། སྒོམ་རྒྱག་མཁན་གྱི་གང་ཟག་རྣམས་ཀྱིས་ལྷག་མཐོང་མ་བསྒོམས་པའི་སྔོན་ལ། ཚིག་ར་ལྟ་འདོད་ན། ཐོག་མར་རྣལ་འབྱོར་པས་ཏེ། སྒོམ་རྒྱག་མཁན་གྱི་གང་ཟག་རྣམས་ཀྱིས་ལྷག་མཐོང་མ་བསྒོམས་པའི་སྔོན་ལ་ཅེས་པ་རེད། ཆོས་གཟུགས་ཅན་གང་དག་སྟེ། ད་ལྟ་མཐོང་བཞིན་པའི་ཕྱི་ནང་གི་གཟུགས་རྣམས་ལ་ཟེར་བ་རེད། ཅེས་གཟུགས་ལ་སོགས་པ་ཕྱི་རོལ་དོན་དུ་གཞན་དག་གིས་བཏགས་པ་སྟེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱིས་མཐོང་བཞིན་པའི་གཟུགས་ཐམས་ཅད་སེམས་མ་ཡིན་པ་ཕྱི་དོན་ངོ་མ་ཡིན་པར་འདོད་ཀྱི་ཡོད་རེད་ཟེར་བ་ད་འདི་འདྲའི་འགྲོ་ཡ་རེད། ཨ་ནི་ཐོག་མར་རྣལ་འབྱོར་པས་ཏེ་མཚམས་གཅིག་བྱས། གཟུགས་ཅན་གང་དག་མཚམས་གཅིག་བྱས། གཟུགས་ལ་སོགས་པ་ཕྱི་རོལ་དོན་དུ་གཞན་དག་གིས་བཏགས་པ་མཚམས་བཅད། འགྲོ་ཡ་རེད་བ། ཨ་ནི་ཐོག་མར་རྣལ་འབྱོར་པས་ཏེ། སྒོམ་རྒྱག་མཁན་གྱི་གང་ཟག་རྣམས་ཀྱིས་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་མ་བསྒོམས་པའི་སྔོན་ལ་ཟེར། ཆོས་གཟུགས་ཅན་གང་དག་སྟེ། ད་ལྟ་མཐོང་བཞིན་པའི་ཕྱི། དེ་ནས་བུམ་པ་ལྟ་བུ། ནང་མིག་གི་རྣམ་ཤེས། ནང་མིག་གི་དབང་པོ་ལྟ་བུ་གཟུགས་རྣམས་ལ། གང་གཟུགས་ལ་སོགས་པའི་ཕྱི་རོལ་དོན་དུ་གཞན་དག་གིས་བཏགས་པ་སྟེ། དེ་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་མཐོང་བཞིན་པའི་གཟུགས་བུམ་པ་ལ་སོགས་པ་འདི་རྣམས་སེམས་མ་ཡིན་པ་ཕྱི་རོལ་གྱི་དོན་ངོ་མ་ཡིན་པར་འདོད་ཀྱི་ཡོད་རེད་ཟེར། ད་འདི་བར་མཚམས་བཅད་པ་རེད། དེ་ནས་དེ་དག་ལ་སྟེ། དེ་དག་ལ་སྟེ། དེ་ནས། ད་དེ་དག་ལ་སྟེ་ད་ད་ལྟ་མཐོང་བཞིན་པའི་གཟུགས་སོགས་དེ་དང་འབྲེལ་ནས་ད་ང་ཚོས་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། བྱས་ཏེ་དྲི་བ་བཏང་གི་ཡིན་བྱས་པ་རེད། ཅི་ཟེར་ན་ད་དྲི་བ་ངོ་དྲི་བའི་སྟེགས་རེད། བྱས་ཙང་ཅི་ཞེས་པ་དྲི་བའི་སྟེགས་བཞག་ནས་ཨ་ནི་དྲི་བ་ངོ་མ་འདི་བཏང་གི་ཡིན་ཟེར། དྲི་བ་ངོ་མ་ནི་ཟེར་བ་རེད། འདི་དག་རྣམ་པར་ཤེས་པ་ལས་གཞན་ཞིག་ཡིན་ནམ་སྟེ། ད་དྲི་བ་ངོ་མ་དེ། འདི་དག་རྣམ་པར་ཤེས་པ་ལས་གཞན་ཞིག་གམ་སྟེ། དེ་ནས་མཐོང་བཞིན་པའི་གཟུགས་འདི་རྣམས་སེམས་ལས་ཁ་ཁ་རེད་པས་ཟེར་བ་དྲི་བ་དང་པོ། དེ་ནས་དྲི་བ་གཉིས་པ། དེ་ནས་དྲི་བ་གཉིས་པ། འོན་ཏེ་རྣམ་པར་ཤེས་པ་དེ་ཉིད་འདི་ལྟར་སྣང་སྟེ་རྨི་ལམ་གྱི་གནས་སྐབས་ཇི་ལྟ་བ་བཞིན་ཡིན་ནམ་ཞེས་དཔྱད་པར་བྱའོ་བར་དུ་འགྲོ་ཡ་རེད། དྲི་བ་གཉིས་པ་དེ་རེད། ད་དྲི་བ་གཉིས་པ་དང་དུ་དཔེ་དེ་ངས་རེ་བསྐྱོན་ན། རྨི་ལམ་གྱི་གནས་སྐབས་ཇི་ལྟ་བ་བཞིན་ཡིན་ནམ་ཞེས་དཔྱད་པར་བྱ་བ་སྟེ། ཨ་ནི་དཔྱད་པར་བྱ་བ་སྟེ། རྨི་ལམ་གྱི་སྐབས་སུ་རང་གི་སེམས་ཁོ་རང་ཡུལ་གླང་ཆེན་སོགས་སུ་མཐོང་བ་བཞིན་དུ་ཟེར་བ། མཐོང་བ་བཞིན་དུ། འོན་ཏེ་རྣམ་པར་ཤེས་པ་དེ་ཉིད་དེ་ལྟར་སྣང་སྟེ། དེ་ནས་ད་ལྟ་མཐོང་བཞིན་པའི་གཟུགས་སོགས་འདི་རྣམས་རང་གི་སེམས་རང་རེད་པས་ཟེར་དྲི་བ་གཉིས་བཏང་བ་རེད། ད་དྲི་བ་དེ་ག་རེ། མཐོང་བཞིན་པའི་གཟུགས་འདི་རྣམས། དྲི་བ་དང་པོ། མཐོང་བཞིན་པའི་གཟུགས་འདི་རྣམས་སེམས་ལས་ཁ་ཁ་རེད་པས་ཟེར་དྲི་བ་བཏང་བ་རེད། ཨ་ནི་དྲི་བ་གཉིས་པ། རྨི་ལམ་དུ་རང་གི་སེམས་ཁོ་རང་ཡུལ་གླང་ཆེན་སོགས་སུ་མཐོང་བ་བཞིན་དུ། ད་ལྟ་མཐོང་བཞིན་པའི་གཟུགས་འདི་རྣམས་རང་སེམས་རང་རེད་པས་ཟེར་དྲི་བ་བཏང་བ་རེད། དྲི་བ་གཉིས་བྱུང་བ་རེད་བ། ཡིན་ནམ་ཅེས་དྲིས་པ་རེད། ད་དེ་ནི་རིམ་པ་བཞིན་དུ་ལན་བཏབ་པ་རེད། དེ་ལ་རྣམ་པར་ཤེས་པ་ལས་ཕྱི་རོལ་དུ། དེ་ལ་རྣམ་པར་ཤེས་པ་ལས་ཕྱི་རོལ་པ་རྡུལ་ཕྲ་རབ་ཏུ་བཤིག་སྟེ་བར་དུ། ད་དེ་ལས་རྣམ་པར་ཤེས་པ་ལས་ཕྱི་རོལ་པ་སྟེ། དྲི་བ་དང་པོ་ལྟར་དུ་མཐོང་བཞིན་པའི་གཟུགས་རྣམས་སེམས་ལས་ཁ་ཁ་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། རྡུལ་ཕྲ་རབ་ཏུ་བཤིག་སྟེ་སྟེ། དེ་ནི་མཐོང་བཞིན་པའི་བུམ་སོགས་ལ་བརྟག་དཔྱད་གཏོང་མཁན་གྱི་བློ་གིས་དེ་ནི་རིགས་པས་བཙལ་ན། རྡུལ་རགས་པ་མ་རྙེད་ནས་རྡུལ་འདི་རེད། ད་དེ་ལ་དྲི་བ་གཉིས་ཡོད་པ་དེ་ལ་དེའི་ནང་ནས་རྣམ་པར་ཤེས་པ་ལས་ཕྱི་རོལ་པ་སྟེ། དེ་ནས་དྲི་བ་དང་པོ་ལྟར་ད་ལྟ་མཐོང་བཞིན་པའི་གཟུགས་འདི་རྣམས་སེམས་ལས་ཁ་ཁ་ཡིན་ན། རྡུལ་ཕྲ་རབ་ཏུ་བཤིག་སྟེ་སྟེ། ཡུལ་གཟུགས་སོགས་ལ། ཡུལ་བུམ་སོགས་ལ་བརྟག་དཔྱད་གཏོང་མཁན་གྱི་བློས་རྡུལ་ཕྲ་རབ་ཙམ་མ་གཏོགས་རྙེད་ཀྱི་ཡོད་མ་རེད་ཟེར་བ་རེད། རྡུལ་ཕྲ་རབ་རྣམས་ཀྱང་ཆ་ཤས་སོ་སོར་བརྟགས་ན་སྟེ། རྡུལ་ཕྲ་རབ་རྣམས་ལ་ཡང་ཕྱོགས་ཀྱི་ཆ་ཤས་ཀྱི་སྒོ་ནས་བརྟག་དཔྱད་བཏང་ན། མཐར་རྡུལ་ཕྲ་རབ་ཙམ་ཡང་རྙེད་ཀྱི་མ་རེད་ཟེར་བ་རེད། མི་རྙེད་ཅེས། རྣལ་འབྱོར་པས་དེ་ཁོ་ན། རྣལ་འབྱོར་པས་དོན་དེ་དག་ལས་མ་མཐོང་ངོ་སྟེ། རྣལ་འབྱོར་པས་དོན་དེ་དག་ལ་མ་མཐོང་ངོ་སྟེ། ད་སྡོམ་སྟེ། དེ་ནས་བརྟག་དཔྱད་གཏོང་མཁན་གྱི་གང་ཟག་ལ་རྡུལ་ཕྲ་རབ་མ་རྙེད་པའི་རྒྱུ་མཚན་གྱིས། བུམ་པ་ལ་སོགས་པ་རགས་པ་རྣམས་ཀྱང་དོན་དམ་དུ་མི་རྙེད་པ་ཡིན་ནོ་ཟེར་བ་རེད། འོ་འདི་ཕྱིན་པ་རེད། དེས་དེ་དག་མ་མཐོང་བས། དེས་དེ་དག་མ་མཐོང་བས་འདི་སྙམ་དུ། འདི་དག་ཐམས་ཅད་ནི་སེམས་ཙམ་སྟེ་ཕྱི་རོལ་མེད་དོ་སྙམ་དུ་སེམས་སོ། ད་འདི་ལ་དེས་དེ་དག་མ་མཐོང་བས་བར་དུ་མཚམས་བཅད་བྱས། འདི་སྙམ་དུ་མཚམས་བཅད། འདི་དག་ཐམས་ཅད་ནི་སེམས་ཙམ་སྟེ་མཚམས་བཅད། ཕྱི་རོལ་དོན་ནི་མེད་དོ་སྙམ་དུ་སེམས་སོ་མཚམས་བཅད། ད་དེས་དེ་དག་མ་མཐོང་བས། ང་ཚོ་ཁ་ཐུག་འགྲོ་ན་ནི་རྣལ་འབྱོར་པ་དེས་ཕྱི་རོལ་གྱི་དོན་དེ་དག་གནས་ཚུལ་ལ་མ་མཐོང་བས་ཟེར་དོན་དག་རེད། ཡིན་ནའི་ད་སྡོམ་ན་དེས་དེ་དག་མ་མཐོང་བས་ཏེ། བརྟག་དཔྱད་གཏོང་མཁན་གྱི་གང་ཟག་དེས་ཕྱི་དོན་གནས་ཚུལ་ལ་མ་རྙེད་ཙང་ཟེར་བ་རེད། འདི་སྙམ་དུ་སྟེ། འདི་སྙམ་དུ་སྟེ། ཁོའི་བསམ་བློ་ལ་འོག་ནས་འབྱུང་བ་འདི་འདྲའི་འཁོར་གྱི་རེད་ཟེར་བ་རེད། ད་འདི་བར་འདི་སྙམ་དུ་སྟེ། ཁོའི་བསམ་བློ་ལ་ད་དང་པོ་དེས་དེ་དག་མ་མཐོང་བས་ཏེ། བརྟག་དཔྱད་གཏོང་མཁན་དབུ་མའི་རིགས་པའི་སྒོ་ནས་བརྟག་དཔྱད་གཏོང་མཁན་དེས་ཕྱི་དོན་དོན་དམ་དུ་མ་རྙེད་པ་ཡིན་ཙང་། འདི་སྙམ་དུ་སྟེ། ཁོའི་བསམ་བློ་ལ་འོག་ནས་འབྱུང་བ་འདི་ལྟར་འཁོར་གྱི་རེད་ཟེར། ག་འདྲ་འཁོར་གྱི་རེད་ཟེར་ན། འདི་དག་ཐམས་ཅད་ནི་སེམས་ཙམ་སྟེ། འོ། ད་མཐོང་བཞིན་པའི་གཟུགས་འདི་རྣམས་ང་རང་གི་སེམས་རང་རེད་འདུག་རེད་འདུག་བྱས་ཙང་ཕྱི་རོལ་དོན་ནི་མེད་དོ་སྙམ་དུ་སེམས་སོ་སྟེ། བྱས་ཙང་བརྟག་དཔྱད་གཏོང་དུས་དེ་ནས་ཕྱི་དོན་གནས་ཚུལ་ལ་རྩ་ནས་རྙེད་མི་འདུག་སྙམ་པའི་བསམ་བློ་འཁོར་གྱི་རེད་ཟེར་བ་རེད། འོ་འདི་ཤེས་སུ་ཁུར། དེ་ཡང་དེའི་ཚུལ་ཡང་འདི་ལྟར། དེའི་ཚུལ་རྣམས་ལ་དགོངས་ནས་ལང་ཀར་གཤེགས་པ་འདི་གསུངས་པ་རེད་ཟེར། སེམས་ཙམ་ལ་ནི་བརྟེན་ནས་རབ་བརྟེན་ནས། ཕྱི་རོལ་དོན་ལ་མི་བརྟག་གོ་ཟེར་ན། སྣང་བ་ཐམས་ཅད་སེམས་ཙམ་དུ་རྟོགས་ཤིང་ཏིང་ངེ་འཛིན་གྱི་སྒོམ་པ་ལ། ཏིང་ངེ་འཛིན་སྒོམ་པ་ལ་རབ་ཏུ་བརྟེན་ནས་ནི། བརྟེན་ནས་ཕྱི་རོལ་དོན་ལ་མི་བརྟག་གོ། ཕྱི་རོལ་དོན་བདེན་པ་ཡིན་པར་མི་བརྟག་སྟེ་མི་བསམ་མོ་ཟེར་བ་རེད། འདི་ཞེས་འདི་བཤད་པ་རེད། ཞེས་ལང་ཀར་གཤེགས་པའི་མདོ་ལས་དེ་སྐད་འབྱུང་བའི་དོན་ནི་ག་རེ་རེད་ཟེར་ན། ཆོས་གཟུགས་ཅན་ལ་རྣམ་པར་རྟོག་སྤོང་བ་ཞེས་བྱ་བའི་ཐ་ཚིག་གོ། དེ་སྡོམ་རེ་རེད། ད་འདི་རེད། ད་ལྟ་གོང་དུ་ང་ཚོས་བཤད་པ་ནང་བཞིན། དེ་རེད་བ། ཁ་སོ་སེམས་ཙམ་ལ་ནི་ད་འདི་ལྟར་ཟེར་བའི་དོན་དག་དེ། འདི་ལྟར་ཟེར་བའི་དོན་དག་འདི་རེད། དེ་ནི་གོང་དུ་བཤད་པ་དེ་ད་ག་རང་ལང་གཤེགས་སུ་གསུངས་པའི་ཚུལ་འདི་ལྟར་ཟེར་བ། སེམས་ཙམ་ལ་ནི་རབ་བརྟེན་ནས་ཏེ། ད་ལྟ་མཐོང་བཞིན་པའི་སྔོ་སོགས་འདི་རྣམས་རང་གི་སེམས་སུ་ཤེས་ནས། ཕྱི་རོལ་དོན་ལ་མི་བརྟག་གོ་སྟེ། དེ་ནས་སྔོ་སོགས་མཐོང་བཞིན་པའི་སྔོ་སོགས་འདི་དག་ཕྱི་རོལ་གྱི་དོན་བདེན་པ་ངོ་མ་ཡིན་པར་བསམ་རུང་གི་མ་རེད་ཞེས། དེ་སྐད་མདོ་ལས་བྱུང་བ་ནི། དེ་སྐད་མདོ་ལས་བྱུང་བ་དེའི་དོན་ནི་ག་རེ་ཟེར་ན། ཆོས་ཅན་གཟུགས་སོགས་རྣམས་ལ་རྣམ་པར་བརྟགས་པ་སྤོང་ཞེས་བྱ་བའི་ཐ་ཚིག་གོ་སྟེ། ད་སྡོམ་ནས་ཐ་ཚིག་གོ་སྟེ། དེ་ནས་མཐོང་བཞིན། ཆོས་ཅན་ཆོས་གཟུགས་ཅན་ལ་རྣམ་པར་རྟོག་སྤོང་ཞེས་བྱ་བའི་ཐ་ཚིག་གོ་སྟེ། དེ་ནས་མཐོང་བཞིན་པའི་གཟུགས་སོགས་རྣམས་ཕྱི་རོལ་དུ་བདེན་པ་རེད་འདུག་སྙམ་པ་དེ་སྤོང་ཐུབ་ཀྱི་རེད་ཞེས་པའི་དོན་དག་གསུངས་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། རྒྱུ་མཚན་ག་རེ་ཟེར་བས་ན། ད་རྒྱུ་མཚན་རེད། དམིགས་སུ་རུང་བའི་མཚན་ཉིད་དུ་གྱུར་པ་དེ་དག་སྟེ། ད་ལྟ་མཐོང་བཞིན་པའི་གཟུགས་འདི་དག་ཟེར་བ་རེད། འདི་དག་ཞེས་པའི་དོན་རེད། འདི་དམིགས་སུ་རུང་བའི་མཚན་ཉིད་དུ་གྱུར་པ་དེ་དག་སྟེ། ད་ལྟ་མཐོང་བཞིན་པའི་གཟུགས་འདི་རྣམས་ལ་རྣམ་པར་དཔྱད་ན་མི་དམིགས་པའི་ཕྱིར་རོ་སྟེ། དེ་ནི་དབུ་མའི་རིགས་པས་དཔྱད་ན་གནས་ཚུལ་ལ་རྙེད་ཀྱི་མ་རེད་ཅེས་བར་དུ་གསུངས་པ་རེད། འོ་དེའི་བར་དུ་ཨ་ནི་ག་རེ་བཤད་པ་རེད་ཟེར་ན། ད་ཡུལ་གཟུང་བ་དེ་དབུ་མའི་རིགས་པས་བཙལ་ན་རྙེད་ཀྱི་མ་རེད་ཞེས་པའི་དོན་དག་ཕར་བཤད་པ་རེད། ད་དེ་ནས་ས་བཅད་གཉིས་པ་འཛིན་པ་མི་རིགས་པ། འཛིན་པ་མི་དམིགས་པ་ཟེར་དེ་རེད། ད་ཡུལ་གཟུང་བ་ལ་དབུ་མའི་རིགས་པས་བཙལ་ན། དེ་ནི་གཟུང་བ་དེ་ཡོད་མེད་གཉིས་པ་གཉིས་མིན་གང་དུའང་རྙེད་ཀྱི་ཡོད་མ་རེད། དེ་མ་རྙེད་པ་བཞིན་དུ་ནང་འཛིན་པ་ཡང་རྙེད་ཀྱི་མ་རེད་ཟེར་བ། ད་གཉིས་པ་འཛིན་པ་མི་དམིགས་པ་བཤད་པ་རེད། དེ་ལྟར་ཆོས་ཅན་གཟུགས་རྣམས་རྣམ་པར་བཤིག་ནས་ཏེ། དེ་ལྟར་ཆོས་ཅན་གཟུགས་རྣམས་རྣམ་པར་བཤིག་ནས་ཏེ། ད་གོང་དུ་བཤད་པ་ལྟར། མཐོང་བཞིན་པའི་བུམ་པ་ལ་སོགས་པ་རྣམས་ལ་བུམ་པ་ལ་སོགས་དབུ་མའི་རིགས་པས་བཀག་ནས་ཟེར་བ་རེད། ད་འདི་ཡུལ་གཟུང་བ། དེ་ལྟར་ཆོས་གཟུགས་ཅན་རྣམས་ལ་རྣམ་པར་བཤིག་ནས་ཏེ། ཨ་ནི་གོང་དུ་བསྟན་པ་ལྟར་གཟུང་བ་ བུམ་པ་ལ་སོགས་པ་རྣམས་དབུ་མའི་རིགས་པས་བཀག་ནས་ཞེས་པའི་དོན། དེ་ལྟར་ཆོས་གཟུགས་ཅན་རྣམས་རྣམ་པར་བཤིག་ནས་ཏེ། བསྡོམས་ནས་དེ་ལྟར་ཆོས་གཟུགས་ཅན་རྣམ་པར་བཤིག་ནས་ཏེ། གོང་དུ་བསྟན་པ་ལྟར་ཡུལ་གཟུང་བ་བུམ་པ་ལ་སོགས་རྣམས་དབུ་མའི་རིགས་པས་བཀག་ནས་གཟུགས་ཅན་མ་ཡིན་པ་རྣམ་པར་བཤིག་པར་བྱ་སྟེ། དེ་ནས་འཛིན་པ་ནང་འཛིན་པ་མིག་རྣམ་ཤེས་ལ་སོགས་པའི་སེམས་རྣམས་ཀྱང་དབུ་མའི་རིགས་པས་བརྟག་དཔྱད་བྱས་ནས་དགག་པར་བྱ་ཟེར་བ་རེད། འོ་འདི་བཤད་སོང་རེད་ཞེས་གསུངས་པའི་དོན་དག་རེད་ཟེར་བ་ལགས་སོ།